ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་དེ་འདྲ་དེ་ཡུ་རོབ་ཁུལ་གྱི་ས་ཆ་དེ་སྦེལ་ཇམ་སླེབས་བསྡད་ཡོད། དེ་འདྲ་ཡུ་རོབ་ཁུལ་དམིགས་བསལ་གྱི་དེ་འདྲ་སྦེལ་ཇམ་རེད། དེ་ནི་ཡ་གླེང་མོལ་ལེ་ཚན་འགའ་ཤས་ཤིག་བཟོ་ཡ་གོ་སྐབས་བྱུང་སོང་། སོང་ཙང་འདི་ལྷོད་ལྷོད་བྱས་སྟོན་ཆོག་ཅེས་རེད་བ། དེ་རིང་ང་ཚོའི་སྐུ་མགྲོན་གཙོ་བོ་དེ་རྒན་ལྗང་ནུ་ལགས་ཆགས་བསྡད་ཡོད། ད་རྒན་ལྗང་ནུ་ལགས་དམིགས་བསལ་ངོ་སྤྲོད་བྱེད་མི་དགོས་བྱས། དེ་རིང་གི་ལེ་ཚན་གཙོ་བོ་དེ་རྒན་ལྗང་ནུ་ལགས་ཀྱིས་ཉེ་ཆར་བཏོན་པའི་ད་ལྟ་དཔེ་དེབ་གསར་པ་བརྗེད་ཟིན་པའི་གངས་རིའི་བྲག་ཅ། ད་དེའི་སྐོར་ལ་ཡར་མར་འཕྲོས་བྱས་བྱས་བཀའ་མོལ་ཞུ་ཡ་གོ་སྐབས་བྱུང་རེད། དེ་ཉིན་མོ་དེ་དྲན་གྱི་འདུག་སྤྱི་ཟླ་དང་པོའི་ཚེས་པ་13་བྱས། ཁེ་ན་ཌ་ལ་གངས་ཡང་ཞེ་པོ་ཅིག་བབས་བསྡད་ཡོད་རེད། གནམ་གཤིས་གྲང་མོ་བྱས་རེད་བ། རྒན་ལགས་ཡང་ཞོགས་ཀས་ཀྱི་མཛད་རིམ་བྱས། ཉིན་གུང་གི་མཛད་རིམ་བྱས། དགོང་དག་གི་མཛད་རིམ་ཡོད་རེད། སོང་ཙང་དེ་དུས་ང་ཚོ་རྒན་ལགས་ངལ་གསོ་ཡང་མེད་པ་བྱས་དཀྱིལ་མ་ལ་ཙབ་ཅིག་བྱས་ལེ་ཚན་ཅིག་བཟོ་ཡ་གོ་སྐབས་བྱུང་བ་རེད། སོང་ཙང་དེ་དེ་རིང་གཞི་ནས་སྟོན་ཡ་གི་གོ་སྐབས་བྱུང་སོང་། ཨ་ནི་ད་དེ་རིང་འདི་རྗེས་ལ་ཡང་ཨ་ནི་ང་ཚོ་གཞི་ནས་ད་ད་ལྟ་སུད་སི་དང་ཡུ་རོབ་ཁུལ་གྱི་ལེ་ཚན་དེ་ཚོ་མར་སྟོན་ཡ་ལྷག་བསྡད་ཡོད། རྣམ་པ་ཚོ་མང་པོ་ཅིག་ཏན་ཏན་ད་ག་དུས་རེ་སྟོན་རོགས་ཡིན་ན་བསམ་བྱས་དེ་སྒུག་བཞུགས་ཡོད་ས་རེད། སོང་ཙང་དེ་ང་ཚོ་བདུན་ཕྲག་རེ་ལ་ལེ་ཚན་རེ་རེ་མ་ཞིག་སྟོན་ཐུབ་ཀྱི་མེད་པ་སོང་ཙང་དེ་ཅིག་འགོར་གྱི་འདུག་སོང་ཙང་དེ་ལ་བཟོད་བསྲན་གནང་རོགས་བྱེད། ང་ཚོ་ག་ལེ་ག་ལེ་ལྷོད་ལྷོད་བྱས་བྱས་རེད་བ། སྤྱན་འབུལ་ཞུ་ཐུབ་པ་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ། བྱས་ན་བརླག་པ་ཡིན་ན་བརླག་ཐེངས་གཅིག་བརླག་རེད། ད་ག་གེ་བརྟན་པོ་མ་གནང་ན་དཀོན་མཆོག་གཞས་ཞབས་བྲོ་ཟེར་མཁན་དེ་བརླག་ཚར་དུས་ཨེ་ནི་རྒྱུན་རང་མགོ་ལོག་བརྩིགས་རེད་ད། ད་འདི་ནི་མོ་ཌརན་ཅིག་གནང་གི་ནི་མོ་ཌརན་ཧྲ་ཏག་ཏག་ཞིག་གནང་དང་རེད་བ། བོད་པའི་འདི་གནང་གི་ནི་བོད་པའི་རང་ཧྲ་ཏག་ཏག་གནང་དང་རེད་བ། གཅིག་གི་པ་རུ་དུ་བ་ལ་ང་ཚོ་འཐོམ་གྱིན་བཞུགས་རྒྱུ་མི་འདུག་བསམ། རི་མོ་བྲིས་གནང་ཡིན་ནི། ད་ག་སེ་རི་མོ་དེ་ཚོ་ད་ག་སེ་བུདྡྷ་དང་མི་ཀི་མའུ་སི་ནས་བྲིས་ཀྱང་མ་བཞུགས་དང་རེད་བ། ཏོག་ཙམ་ཅིག་ང་རང་ཚོ་གནས་སྟངས་ག་རེ་ཡིན་པ་ཅིག་དཀའ་ངལ་ག་རེ་ཡོད་པ་དེ་འདི་དོན་ཡག་ཅིག་གི་ཐོག་ནས་མི་ཨར་ཊིསི་ཚོས་སྟོན་དགོས། ཉི་མ་ངའི་རོགས་པ་ཅིག་གསུངས་མྱོང་། ད་ལྟ་རྒྱ་གར་གྱི་ཇ་བཏུང་གི་བཏུང་གི་རང་བཙན་ལེན་ནས་གསུང་གི་འདུག་ད་བཤད་སྲོལ་འགྲོ་ཅིང་། ང་ཚོ་བོད་པ་ཚོ་སྒོར་གཞས་འཁྲབ་ཀྱི་འཁྲབ་ཀྱི་ག་ལེ་ག་ལེ། ད་དེ་ན་ང་ཚོ་འཛོམས་ཡས་ཀྱི་ཁོར་ཡུག་འགྲོ་ཅིག་ཡོད་རེད། རེད། དེ་ནས་ག་ལེ་ག་ལེ་ཡང་དེ་འདྲའི་གི་བརྒྱུད་ནས་སྡིངས་ཆ་འདི་བེད་སྤྱོད་བཏང་། ཅིག་ཡང་དེ་ལ་རིག་པ་འགྲོ་ཞིག་བཏང་ཐུབ་ན་རྒྱ་གར་གྱི་ས་ཆ་ཆོས་ཀྱི་ཆོས་ཀྱི་རང་བཙན་ལེན་པ་ནང་བཞིན་ང་ཚོས་ཡང་སྒོར་གཞས་འཁྲབ་ཀྱི་འཁྲབ་ཀྱི་ཅིག་བྱེད་ཐུབ་ན། ད་རྒྱ་གར་གྱི་ཡང་ད་ཅིག་ཁ་ས་ཆོས་ཀྱི་ཆོས་ཀྱི་ཅིག་རང་བཙན་ལེན་ཟེར་སྐད་ཆ་ག་འདྲས་རེད། ཅིག་བཤད་སྟངས་ཞིག་འདུག་དེ་འདྲས་ཅིག་ཁ་བསྡུར་ད་རེད་ད་གསུང་གི་ཡོད་མ་རེད། དེང་པ་ཡིན་ནའི་ལས་ཁོང་ཚོ་མཉམ་དུ་འཛོམས་ཟེར་ཨ་ནི་སྐད་ཆ་ཡོང་གི་ར་འདུག་ཟེར་བྱས་གཞན་པ་སོ་སོ་སོ་ནང་ལ་འཛུལ་ཅིག་སྐད་ཆ་ཡོང་མ་རེད་བ། ལག་པ་སྟོང་པ་མིན་ཟེར་དེ་འདི་Black Neck གི་དེབ་ཅིག་ཡོད། ང་ལ་འདི་སྒམ་གང་ཡོད། བུ་ཆུང་ཁོ་ཚོས་ཁུག་ཅིག་གཏོང་ཡ་ལ། འདི་ཁྱེད་རང་ཡིན། ཨ་ཧ། ང་ཚོ་ལ་ལུང་པ་མེད་དོ། ང་ཚོ་ལ་ལུང་པ་མེད་དོ། ང་ཚོ་ལ་གངས་རི་མེད་དོ། ང་ཚོ་ལ་ལུང་པ་མེད་དོ། ང་ཚོ་ལ་གངས་རི་མེད། ལུང་པ་དང་གངས་རི་ཚང་མ་རྒྱ་མི་དམར་པོའི་སེམས་ནས་མགོ་འཐོམས་སོང་། རྒྱ་མི་དམར་པོའི་སེམས་ནས་རྩ་སྟོང་། ཕྱི་ལོགས་ད་གངས་ཡང་བབས། འགོ་ཚུགས་སོང་མི་འདུག་ཅི་ར། ནིའུ་ཡོག་ལ་ད་ལྟ་གངས་འགྲོ་རྒྱུ་ཡིན་ན་ག་འདྲ། ག་ཚོད་ང་ཚོ་འདི་ཨབ་སི་ཊེཊ་ཡང་རྒྱབ་ཀྱི་འདུག་ད་དུ་བ་གས་རྒྱབ། ནིའུ་ཡོག་ད་ཨ་ལ་ག་ཅི་ལས་ཚང་མ་རེད་ཡ་ན། འདི་ཅི། ལྷག་པ་དེས་དེས། ད་གི་ཅང་ལ་ཡི་ཊོ་རོན་ཊོ་ལ་རྒྱུན་རིང་པོ་བཞུགས་བྱུང་ནས་ད་ཐེངས་དང་པོ་སླེབས་སོང་གསུང་གི་ད། Yeah, I know. I've not forgotten. དེ་བུ་ཁྲིད་ལགས་ཟེར་ཡོད་པའི་རྗེས་བཞག་དཀོན་མཆོག་གསུམ། ཊོ་རོན་ཊོ་ལ་ཨིན་ད་སྔོན་མ་ཡོང་དུས་ཁོང་ཚོ་ཡོད་ར་ན་ང་ཚོ་བསྟན་པ་དང་ཁོང་ཚོ་ཀེ་པི་ཁོང་ཚོ། Oh God. I haven't come for a long, long time. ད་ཅང་ལ་སྐུ་ཐང་རྙེད་ཡོད་ཀྱི་ད་ཞོགས་ཀས་སྔ་པོ་ཞོགས་ཀས་ནི་བྱས་དེ་འདྲ་པོ། No, no, I'm fine because in the morning I got up around 8. ཨ་ནི། ནང་ད། ཨ་ནི་ད་ལྟ་འདི་ཚར་དང་ཡང་དགོང་དག་ག་ལ་འགྲིག་མ་ཡོད་མ་རེད་ར། ཁྱེད་མ་ཌི་ནར་དེ་ཟས་ཉལ་ག་འགྲོ། ཨའོ། ཨའོ། ཌི་ནར་དེ་ལ། རེད། ཅ་ལག་ང་ཚོ། ཨོ་ཁེ། དངོས་སུ་མཇལ་བ་ཐེངས་དང་པོ་ར། ཉི་མ། འོ་རེད། དྲ་རྒྱ་ནས། རེད། དྲ་རྒྱ་ནས་བཀའ་མོལ་བྱུང་ས། རྒན་ལྕང་ལགས་མཉམ་དུ། དེ་དུས་ད་རྒན་ལྕང་ལགས་ཀྱི་ག་ལབ་དགོས་རེད། སྐུ་ཚེའི་ལོ་རྒྱུས་འགྲོ་ལ། ཆ་ཚང་འགྲོ་ཆ་ཚང་ད་བྱུང་མ་རེད། ཡོབ་ཡོབ་ཡོབ་ཡོབ། No, it was good. It was good. འདི་འགྲོ་ཆགས་ག་ས། ང་ཚོ་འདི་ཡོད་པ། བུ་ཧྥེ་ནང་མ་ཚང་མས་ཡོབ་ཡོབ་ཡོབ་གྲོ་ཏག་ཏག་བྱས་ཆ། དེ་རིང་ཆེད་མངགས་ད་གལ་ཆེ་ཤོས་དེ་འདི་སྐོར་ལ་དེ་སྐོར་རེད། མ་གཞི་དང་པོ་ང་འགོ་བཙུགས་དུས་རྒན་ལགས་ང་འདི་སྐད་ལ་ཤོར་སོང་། དེ་རིང་ཤོད་ཀྱི་ང་ཚོ་དེ་འདྲ་ཏའེ་ཝན་གྱི་ཨི་ལེག་ཤན་ཡོད་པ། ཁོང་ཚོ་འདི་ཐོབ་ས་དེ་འདྲ། དམངས་གཙོ་ཡར་ཐོན་ཚོགས་པ། DPP རེད། ཁོ་རང་ཚོ་ཐོབ་ས། དེ་རྒྱལ་ཁ་ཐོབ་དུས་ཡང་དེ་འདྲའི་གི་ཐོག་ནས་ཡང་ང་ཚོའི་གི་ལེགས་ཆ་ལེན་དགོས་ཡ་དང་དེ་འདྲའི་སྲིད་སྐྱོན་ན། You know, anything like that ཏན་ཏན་ང་ཚོ་ཁོ་ཚོ་ཡིན་ན་ཡང་ཨིན་ཌི་པེན་ཌེན་ཊི་རྩོད་མཁན་རེད། Yeah, yeah, absolutely. You know, བྱས་ཙང་འདི་དེ་ཚོའི་ཐོག་ནས་བཀའ་འདྲི་གནང་གི་ཡིན་ནའི་རེད་པ། I'll do my best. ད་ང་ཚོ་སྔོན་ནས་ཅིག་བཤད་ཀྱི་མེད། མ་རེད། དེ་འདྲ་དེ་འདྲ་དེ་རེད་ད། རེད། ཨོ་དེ་འདྲ་དེ་རེད་དེ་གི། ཨོ་ཁེ་ཨོ་ཁེ། སོང་ཙང་ཡང་ང་ཚོ་ད་དེ་འདྲ་ཏའེ་ཝན་གྱི་ཨི་ལེག་ཤན་དེ་ཚ་པོ་ཚ་པོ་སོང་ཙང་དེ་ནས་ཅིག་འགོ་ཚུགས་ཤེ་ན་རེད་པ། ཡ་ཡ་ཡ། དེའི་ཐོག་ནས་ཡང་ང་ཚོས་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཁོང་ཚོ་ཏའེ་ཝན་གྱི་ལོ་རྒྱུས་ནང་ལོགས་ལ་འཐུས་མི་དུས་ཐེངས་གསུམ་པ་ཐོབ་པ་ཐེངས་དང་པོ་འགྲོ་ར་ལོ་རྒྱུས་ནང་ལོགས་ལ། ཡང་ང་ཚོ་དང་ཁོང་ཚོ་ཡང་གནས་སྟངས་ག་ལ་གང་འཚམ་ཕར་ཚུར་ཏིས་ཏིས་འབྲེལ་བ་ཡོད་དུས། དེ་ཚོའི་ཐོག་ནས་ང་ཚོའི་གི་འཐབ་རྩོད་ཐོག་ནང་ཅིག་ལེགས་ཆ་ལེན་དགོས་ཡ་འདྲ་ག་རེ་ཟེར་ཡིན། ང་ཚོས་ཁོང་ཚོའི་རྩ་ནས་ཞེ་དྲག་ལེན་དགོས་རེད། ཕྱོགས་གཅིག་ནས་ད་ང་ཚོ་འཐབ་རྩོད་གཅིག་པ་རེད་ཡ། ང་ཚོ་རང་བཙན་ཐོབ་རེད་བྱས་ན་ང་རང་ཚོ་བར་ཁྱད་པར་ཞེ་དྲག་ངས་དང་པོ་ཁོང་ཚོ་ས་ཡོད་རེད། ཆུང་ཆུང་ཞིག་མ་གཏོགས་མེད་ནའི་ཁོ་ཡོད་རེད། ནི་གོ་མིན་ཏང་གཞུང་འདི་ཁོང་ཚོའི་ངའི་གཞུང་འདི་ག་ཚོད་རུས་པ་ཡིན་ནའི་མི་ག་རེ་ཡིན་ནའི་ཁོ་རང་ཚོ་ལ་དེ་དུས་གུང་ཁྲན་ཁ་གཏད་བཅག་བྱས་སོ་སོ་ས་དེ་ཟིན་ཡག་གི་ཁོང་ཚོ་འདི་ན་ད་གདེང་ཚོད་ཅིག་ཡོད་མ་རེད། ཁོང་ཚོ་ལ་ཌི་ཊར་མི་ནེ་ཤན་འདི་ཡོད་འདི་ཞེ་དྲག་རེད་པ། ང་ཚོར་འདི་ཡས་མེད་པ། ང་ཚོ་ནང་ཐ་སྙད་དེ་ནས་རེད་པ། ད་ཅིག་དབུ་མའི་ལམ་དུ་རེ་བ་རྒྱག་ཡ་དེ་ཚོ་ད་དབུ་མའི་ལམ་འདི་བྱས་ཙང་ངས་ད་ཅི་ཞུས་མི་འདུག་རེད། དེ་ཚོ་གྲས་ད་ག་སོ་རེད། རི་ཨིན་ཀར་ནེ་ཤན་ཚོ་ཇི་ལྟར། ངས་ནས་ད་ག་ཚོད་རྒྱ་མིར་མགོ་བཏགས་ཡ་རི་ཨིན་ཀར་ནེ་ཤན་མང་པོ་ཅིག་བྱུང་ཚར། ད་འདི་ཁྱད་པར་ཞེ་དྲག་ཡོད། ད་བྱས་ནས་འདི་གལ་ཆེན་པོ་ཅིག་ག་རེ་ཟེར་ན། འདི་ཐའེ་ཝན་གྱི་ཨི་ལེག་ཤན་འདི་དངོས་གནས་རང་ཇེ་ནུ་ཝིན་ཌེ་མོ་ཀེ་རེ་ཊིག་ཨི་ལེག་ཤན་ངོ་མ་རེད། གཙང་མ་རེད་བ། སྔས་མ་ཁོང་ཚོ་དང་པོ་དུ་བ་གྲོས་ཚོགས་འདི་ཚོ་ལ་ཕར་ཚུར་འཛིང་རེས་བཏང་ཞེ་དྲག་བྱེད་ཀྱི་ཡོད་རེད་བ། ཨ་ཅེ་དེ་ཁོ་རང་ཚོ་མེ་ཅོར་བྱས་ད་ཡག་པོ་ཞེ་དྲག་ཆགས་ཡོད། ང་ཚོས་ཨ་འདི་ཨི་ལེག་ཤན་འདི་ཚོ་སྐད་ཆ་དྲང་པོ་བཤད་ན། The whole process ཁོ་རང་ཅིག་ག་ཚོད་རེད། གཞི་ཁོ་རང་ནས་བྱས་ན་ང་ཚོ་འདི་ཀོན་སི་ཊི་ཊུ་ཤན་ཁོ་རང་གཙང་མ་མ་རེད། དྲང་པོ་ཞུས་ན། བྱས་ཙང་འདི་འདྲ་ཞིག་ཡིན་དུས་ཨེ་ན་ཧ་ད་པ་རུ་དེ་ལ་ད་ཐེབས་ཆག་ཅིག་འགྲིག་པ་ཡིན་ནའི་འདིའི་ནང་ལ་ཧ་ད་ད་ཡང་ང་རང་ཚོས་ཧ་ད་ཅིག་བོད་རང་བཙན་སྐོར་སྐད་ཆ་བཤད་མཁན་དེ་དངོས་གནས་སོ་སོ་སོ་བོད་པའི་ཧ་ད་འཐུས་མི་དེ་སོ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 ་བསམ་བློ་ནས་སྐད་ཆ་བཤད་པ་ཡིན་ནའི་ཁོ་ཚོའི་སྣང་བ་འགྲོ་གི་ཡོད་མ་རེད། བྱས་ཙང་འདིའི་ཐོག་རྙོག་དྲ་འདི་ག་ཚད་ཡོད་རེད། དེ་འདི་འདྲའི་ཐོག་ནས་ང་ཚོ་འདྲ་གི་ད་མ་རེད། ད་བྱས་ནས་ང་རང་ཚོ་ཡིན་གཅིག་མིན་གཅིག་ཐའེ་ཝན་འདིའི་ཐོག་ང་ཚོ་དཔེ་གཅིག་གླེང་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ད་རེད། གལ་ཆེ་ཤོས་ང་རང་ཚོས་གཙང་དམངས་གཙོ་གནང་གི་ཡིན་ན་ད་རེད་པ། བོད་རང་བཙན་དེ་འདྲ་རྩོད་ཀྱི་ཡིན་ན། དམངས་གཙོ་དངོས་གནས་གནང་གི་ཡིན་ན། ཐའེ་ཝན་ནང་བཞིན་ཅིག་ང་ཚོ་ནང་དུ་ངེར་དམངས་གཙོ་སྐོར་གཙང་མ་གནང་བ། འོས་ཤོག་ནང་མི་སླེབས་ང་ཚོ་ངེས་པ་ཀླུ་མཁར་བྱམས་སོགས་འདི་སླེབས། སླེབས་ནས་ང་ཚོ་གང་ཐུབ་ཐུབ་ཐབས་ཤེས་ཁོ་རང་ཆུ་ཁོ་སྐད་ཆ་མ་བཤད་ཡ་སོ་ཞིག་ཌི་བེཊ་ནང་མ་སླེབས་ཡ་སོ་ཅིག་བཟོས་དགོས། དེ་བེད་མ་དྲང་བའི་ཐོག་ནས་པ། རུལ་སི་ད་ག་སོ་རེ་བཟོ་གི་བཟོ་གི་བྱས་ཅིག་པ། དེ་འདི་ཚོའི་ཐོག་ནས་ངས་བསམ་ཏན་ཏན་ང་ཚོ་ཧ་ད་གཞི་ནས་ཐའེ་ཝན་རྩ་ལས་ཡོད་མ་རེད། ང་རང་དེ་ཚོ་སྐུ་ལས་སྐྱོན་དགོས་ཡ་ཅིག་ཏན་ཏན་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི། ནང་གི་ལ་ང་ད་རྒན་ལགས་མཉམ་དུ་གླེང་མོལ་ཞུས་ན་ད་རྒན་ལགས་ཁོ་ཐག་ཉེ་གི་མ་གཞི་གཞན་པ་ཉི་མ་ཉི་མ་བཀའ་མོལ་ཞུས་ནས་ཞུ་ཅིག་ཞུ་དགོས་ཡ་རོ་ཞིག་རེད། དེ་འདྲ་གང་ཅིའི་ཐོག་ལ་རྒན་ལགས་ཡིན་པ་ན་རྒན་ལགས་ཉི་མ་གླེང་མོལ་ནང་གསུངས་ཡིན་པ། དམག་གི་ཐོག་ལ་ཡིན་པ་ཡིན་ཟེར་ན་ད་རྒན་ལགས་ལས་ལྷག་ག་ཡོད་ཀྱི་མ་རེད་གསུངས་ཡིན་པ། དེ་འདྲ་དམག་གི་ལོ་རྒྱུས་དང་འདི་འདྲའི་སྐོར་ལ། ཉི་མ་རྒན་ལགས་ཐུབ་བསྟན་སྲིད་སྐྱོང་ནང་ཚོ་ཕ་ཡུལ་ལ་ང་ཕ་ཡུལ་ལ་ཡོད་པའི་སྐབས་སུ་རྒན་ལགས་མཉམ་དུ་གླེང་མོལ་བྱས་གོ་སྐབས་བྱུང་ས། དེ་དུས་ང་ཚོ་འགོ་བཙུགས་དེ་རྩམ་པ་ནས་འགོ་བཙུགས་ཡིན་པ། ཕ་གིར་ཁྱེད་རང་གིས་རྩམ་པ་སྐོར་ལ་ཁྱུག་གསུངས་དང་། རྩམ་པ་གི་ལོ་རྒྱུས་དང་དེ་འདྲ་ཅིག་བྱས། སོང་ཙང་ད་གང་ཅིའི་ཐོག་ནས་ཞལ་ལག་སྐོར་ལ་ཡིན་པ་ནས་རེད། གང་ཅིའི་ཐོག་ནས་ཁྱེད་རང་མཉམ་དུ་གླེང་མོལ་ཞུ་ཡ་མང་པོ་ཡོད་བསམ་གྱི་འདུག་ར། དེ་རིང་ཆེད་མངགས་ད་འདི་སྐོར་ལ་ཐུགས་ཐུགས་ཅིག་བྲོ་བ་དང་མ་ནས་ཁྱུག་ཅིག་མྱོང་ཡ་གི་གོ་སྐབས་བྱུང་ན་བསམ་ས། ཉི་མ་དེ་འདྲ། ཁྱེད་རང་ཐོག་མར་དགུང་ལོ་17སྐབས་སུ་མུས་ཏང་ལ་འགྲོ་ཡ་གི་གྲ་སྒྲིག་འདྲ་བོ་ཞུ་གནང་། འགྲོ་མ་ཐུབ་ཞུ་གི་དགུང་ལོ་20ལ་ད་མུས་ཏང་གྲལ་ལ་གྲལ་སྒང་ལ་དེབ་སྐྱོན་བྱས་བྱས་ཕེབས་ཡིན། འོ་དེའི་ནང་ལ་ད་ང་ལོ་མ་ང་ལ་ཕྱིན་པ་ཅེབ་ཊར་གཅིག་གཉིས་ཟིག་ད། ལོ་མ་གང་ལོ་རྒྱུས་བྱས། ང་རང་ཡི་གེ་ཕྱིན་པ་ལོ་རྒྱུས་བྱས། འདི་ཞིབ་ཞིབ་དྲན་ནས། ང་སྡུག་པོ་ག་ཚད་མྱངས་ལ་ང་རེད་བ། བྱས་ན་ངས་དྲང་པོ་ཞུ། འདི་ཡང་བསྐྱར་ང་ལྡབ་སྐྱོར་ཞུ་ཡིན། ངས་ཞེ་པོ་འདྲ་དཔའ་བོ་ཐོན་ཞེ་པོ་འདྲ་གས་བྱས་ཡོད་མ་རེད་ད་རེད་བ། ད་འདི་གསལ་པོ་ཞུ་རེད། ང་རང་ཚོ་ཡི་གེ་དང་བླངས་བྱས་ནས་འཛིང་ཡག་གི་ང་ཚོ་རེ་བ་བྱས་ནས་ཕྱིན་པ་རེད་བ། ཅིག་གོ་སྐབས་འདི་ང་ཚོ་རག་ཡོད་མ་རེད་ལ་ས་ལ་ས་ལ། བྱས་ན་ད་དཀའ་ལས་སྡུག་པོ་ཞིག་མྱངས་པ་གང་ཡིན། ས་ཆ་སྡུག་ཅག་ཞེ་པོ་འདྲ་རོགས་པ་བ། དེ་ང་ཚོ་དམག་མི་རེད་བ། མེ་མདའ་འཁྱེར་འགྲོ་དགོས་རེད། མདེའུ་དང་ཁྱེར་ཏེ་ལྗིད་ཁོག་ཁོ་རེ་ངས་དཀའ་ལས་ཁག་པོ་ཞེ་དྲག་རེད། ད་བྱས་ནས་ང་ཚོ་ཡོ་བག་གི་མི་ནང་བཞིན་ངས་འདི་སྲོག་བློས་བཏང་གི་ཁོ་ཚོ་ནང་བཞིན་ང་ཚོ་སྡུག་པོ་མྱངས་ཡོད་མ་རེད་བ། བྱས་འདི་གསལ་པོ་ཞུས་ན་རེད་བ། འདི་ན་ཆ་ཚང་འདི་ཅེབ་ཊར་གཉིས་ལེའུ་གཉིས་ཡོད། ཞིབ་ཞིབ་དྲན་ཡོད། ང་འདི་ན་ནས་ཡི་གེ་རྒན་གཅིག་ག་རེ་ཡོད་ཟེར་ན། ཡི་གེ་དེ་དུས་ང་ཚོ་བལ་ཡུལ་མཉམ་དུ་ང་ཚོ་སྐད་ཆ་བཤད་ཡག་གི་སྐབས་དེ་རེད། དེ་དུས་བལ་ཡུལ་གྱི་ག་བར་ནར་དེ་དུས་ཨ་ད་ཨན་ཅ་ལ་དེ་ཟེར་གི་ཁོང་ཚོ་ག་བར་ནར། བྱས་ཙང་ཁོ་རང་ཚོ་མཉམ་པོ་སྐད་ཆ་བཤད་ག་འགྲོ་ཡ་ད་དེ་ཚོ་ང་ཚོ་ང་ནེ་པ་ལི་སྐད་ཤེས་ཀྱི་ཡོད་པ། དེ་ན་ནི་ཨིན་ཇི་དེ་ཡོད་ཙང་ང་རྒན་འོང་དུས་ཁོ་ཚོ་སྐད་བཤད་ག་བཏང་ནས་ག་རེ་མཚམས་མཚམས་ཁོ་རང་ཡོད་དུས་ཁོ་རང་སྐད་སྒྱུར་རུ་ཅིག་ཐོན་གསུང་སྒྱུར་ཐོན་བྱས་ངས་སྐད་སྒྱུར་ཐོན་བྱས། ང་ཚོ་ཆས་སྐོར་བྱས་ཙང་དེ་ཚོ་ཞིབ་ཞིབ་དྲན་ཡོད། ནེ་པ་ལི་དུ་ཐུག་པ་དང་། ཡི་གེ་ང་ཚོ་ད་མ་ཚང་ལུང་པ་སྐྱོ་བོ་ཡིན་ནའི་ང་རང་ཚོའི་གློག་གི་གང་ལྟར་གནས་མོ་དེ་ཚོ་ད་གང་ག་དེ་ཨ་ད་ཆང་ཁང་དེ་ཚོ་ནང་ལ་ང་རང་ཚོ་ཆང་རུ་འཐུང་། ཨ་ནི་ཅིག་ཨེག་ཕི་ལིབ་ཟེར་བཟོས་ང་རང་ཚོ་ང་འཐུང་། དེ་བོད་པའི་ཨ་རག་ཚ་པོ་བཟོས་བྱས་པ། འདི་ནང་སྒོ་ང་དང་ཅི་ནི་དེ་ཚོ་ཐུག་ཐུག་དང་ཚ་པོ་ཁོ་ཡང་ཞིམ་པོ་ཞིག་ཅག་རེད། ཡོད་ད་བྱས་ཙང་ང་འདི་ཇེག་སོན་ལ་ཡོད་དུས་གློག་གི་བུ་མོ་མང་པོ་འདུག་ཨ། བྱས་ཙང་དེ་ཚོ་འདྲ་ཐུག་ནས་སེམས་པ་སྐྱིད་པོ་འདུག་ང་རང་ཁོ་ཚོ་འབྲེལ་བ་བྱེད་པ་རོགས་ཉན་མ་ཡིན་གི་ཁོ་འདི་ཚོ་ང་བོད་རིགས་རེད། ང་རང་ཚོ་ཅིག་རིག་གནས་དང་གང་ག་གཅིག་པ་རེད། བྱས་ཙང་འདི་གློག་ཁོ་རང་སླེབས་དུས་བོད་ཀྱི་ས་ཆ་ཅིག་སླེབས་པ་དང་ཁྱད་པར་ཡོད་མ་རེད། ལོ་རྒས་པོ་ཡི་མཇལ་ཡོད་མཁན་དུས། ངའི་སྒྲ་སྙན་བཏང་ཁོ་རང་དེ་དུས་ནེ་པ་ལི་གཞུང་གི་བྱ་དགའ་ཅིག་ཕུལ་བའི་སྐབས་དེ་ངས་འདི་ན་མེན་ཤན་བྱས་ཡོད། མེ་ཌལ་ཅིག་ཕུལ་སོང་། ཚེ་འདིའི་སེ་རེ་མོ་ནི་འདི་ཚོའི་སྐབས་ལ་ང་ལ་ཅིག་བཤད་རོགས་བྱེད་གསུང་གི་རྒན་མོ་འདི་སྐུ་ཚབ་དེ་མ་ག་ངས་ཅིག་ནེ་པ་ལི་སྐད་ཤེས་ཀྱི་ལ་ངས་ཨ་ནི་ནེ་པ་ལི་རྒྱབ་བྱས། दाजु भाइ दिदी बहिनी हरू ཟེར་བྱས་ཏེ་པ། གོ་རེ་སུ་ཨ་ནི་ཨིན་ཇི་རྒྱབ་བྱས་ཁོ་ནི་ཨིན་ཇི་ཡ་རྒྱབ་ས་བོར་ཤོན་དེ་བས་ཨིན་ཇི་རྒྱབ། ཨ་ནི་གཞུག་གུ་ང་ཚོ་དགོང་དག་དེ་ལོ་མ་ག་ང་རང་ཚོའི་ལོ་རྒས་པོ་ལ་ང་ཚོ་ཌི་ནར་ཞིག་བཏང་། རྒས་པོ་ལ། ཁོ་ཚོ་ཅང་ཁྱེད་རང་གི་སྒྲ་སྙན་བཏང་ཟེར། ངས་སྒྲ་སྙན་བཏང་། དེ་དུས་ང་སྒྲ་སྙན་ཡག་པོ་ཡོད། སྒྲ་སྙན་རྙིང་པ་ཞིག་འདུག་ལོ། ངས་དེ་བཟོ་བཅོས་བརྒྱབ་སྒྲ་སྙན་བཏང་། ཨ་ནི་ངས་འཁྲུག་བཤད་བཏང་དུས་ཨ་ནི་རྒས་པོས་ཞབས་གཞས་གནང་ཞེ་དྲག་གནང་། སྐྱིད་པོ་ཞེ་དྲག་བྱུང་། བྱས་ཙང་ད་གནས་ཚུལ་ཡག་པོ་དེ་ཚོ་ཡང་འདི་རེད། ཨ་ནི་དེ་དུས་གཞུག་གུ་དམག་ཁང་དེ་ཚོ་འདུག་སོ་ལོའི་རྙོག་དྲ་བྱུང་དུས་རྒན་འོང་དུས་ཤ་ཡ་ད་ནུ་ཚོ་ལོ་རྒྱུས་གང་ག་འདི་ན་ཡོད། བྱས་ཙང་དེབ་དེ་གཟིགས་པ་ཡིན་ན་བློ་གི་ད་ཞིབ་ཞིབ་དྲག་ནས་ཡོད་ད། འདི་ནང་ལོགས་ལ་དེ་འདྲ་སྒྲུང་འདི་སྐོར་ར་ཡར་མར་བཀོད་དེ་གཙོ་བོ་གཅིག་དེ་འདྲ་རྒན་ལགས་ཀྱི་མི་ཚེ་གི་ལོ་རྒྱུས་ནས་འདུག་ཐག་པ་རུ་འཐེན་དེ་འདྲ་འདི་ཡོད་པ་ག་རེ་ཟ། བུ་བཟང་ལ། གཙོ་བོ་ཀེ་རེག་ཊར་འདི་འདིའི་སྐོར་ར་བཀོད་ཅིང་གཞན་པ་འདི་ཚོ་ལས་ཐུགས་ཐུགས་བྱས་འགྲོ་ཅི་ར། རེད་ད། གཞན་དག་ཅིག་ཐུགས་ཐུགས་ཅིག་མ་གང་ཐུབ་ཐུབ་ཅིག་འདི་ཚོ་ལོ་རྒྱུས་མང་པོ་ཞིག་ད་བྱས་ན་ང་ལ་ཡང་འདི་རི་སར་ཆི་ཉམས་ཞིབ་མཐུན་རྐྱེན་རུ་འདི་མ་ཟེར་ནས་ང་ཚོར་ཡོད་མ་རེད། འདི་ཕྱི་རྒྱལ་མཁས་པ་འདི་ཚོ་ནང་བཞིན་མཐོ་རིམ་སློབ་གྲྭ་ཕྱིན་མཐོ་རིམ་སློབ་གྲྭའི་དཔེ་མཛོད་ལྟ་ཡ་འགྲོ་སོང་བཏང་ཡ་ཕན་ཌིང་དང་འདི་ཚོ་ག་གེ་མེད་པ། འདི་སོ་སོ་རང་སྒེར་གྱི་བྱེད་ཀྱི་ཡོད་རེད། རྒྱ་ནག་སུ་འདིར་འགྲོ་ཡ་ཡོད་མ་རེད། བོད་ནས་ཉམས་ཞིབ་བྱེད་ཡ་ཡོད་མ་རེད། རྡ་རམ་ས་ལ་ཡིན་ནའི་ངས་པ་དུ་བ་ང་དྲིལ་བསྒྲགས་ལས་ཁུངས་དང་འབྲེལ་བ་ཡག་པོ་ཡོད། ཤུགས་དུ་བ་ང་རྡ་རམ་ས་ལ་རང་གི་ཚ་ག་སོ་རེད། ང་ལ་མི་སི་ཊར་པོ་པུ་ལ་རི་ཊི་མ་རེད་པ། རྙོག་དྲ་ཡོད་རེད་པ། བྱས་ཙང་ང་རས་གང་ཐུབ་ཐུབ་ཅིག་སྒྲུག་བྱས་དེ་ཚོ་མི་ཚོ་དེ་ཚོ་ལོ་རྒྱུས་དེ་ཚོ་གང་ག་དེ་ནང་ཡོད། ཏན་ཏན་རེད། ང་རས་ཧ་ད་སྒྲོམ་རུ་མ་སོང་ནས་ང་རའི་མི་ཚེའི་ནང་གི་ལོ་རྒྱུས་དེ་ཚོ་བཤད་ཀྱིན་བཤད་ཀྱིན་དེ་ཚོ་མང་ཆེ་ག་ཡིན་ཟེར་ན་མི་དེ་ཚོ་ང་རས་ངོ་ཤེས་ཀྱི་ཡོད། ངོ་མ་ཤེས་ནས་ང་རས་ཧ་ད་འབྲེལ་བ་བྱེད་ཡོད་ག་རེ། དེ་འདི་བྱེད་དུས་དེ་ཚོ་ཐད་ད་ག་རྒྱལ་རབས་སྐམ་པོ་གཅིག་པོ་བཤད་ཀྱི་ཡོད་མ། མིའི་ལའིཕ་དེ་གང་ག་པར་སོ་ནལ་འབྲེལ་བ་ཡོད་པ་དེ་ཚོ་གང་ག་ཕར་སྐད་བཤད་ཚུར་སྐད་བཤད་ཀྱི་ཨེ་ནི་དེ་ནས་ལོ་རྒྱུས་ཐོན་ཡག་ཆགས་པ། ད་འདི་འདིའི་ནང་ལ་ང་རས་ཧ་ད་སྒྲོམ་རུ་བཟོས་པ་ཁོ་རས་ང་དེའི་ཐོག་ཏན་ཏན་སྤོབས་པ་ཅིག་ཡོད། དེ་ཡག་པོ་རེ་ཆགས་སོང་བསམ་ཡག་ཅིག་ཡོད། དེ་ནས་སྙམ་གྱི་ཡོད། བྱས་ཙང་འདིའི་ཐོག་ཐུགས་ཁྲལ་གནང་དགོས་ཡ་རྒྱུ་མེད། ད་ག་ཉོབ་ཏོ་རྒྱལ་རབས་ཉོབ་ཏོ་དེ་ཞིག་ཡོད་རེད་པ། འདི་རིགས་རྩ་བ་རང་ནས་མེད། ནང་བསྟན་ཞིག་དང་ཡང་ན་དེ་ རེད་ད་མེད་ད་ཅིག་ག་ཚོད་རེད། ད་ང་རང་ཚོ་བོད་པའི་ནང་བོད་པའི་མི་གཤིས་ཀ་ཁོ་རེ་ཅིག་ཆོབ་ཚ་པོ་རེད། བསྟན་བཤིག་བཤད་ག་འདྲའི་རྙོག་དྲ་ཚ་པོ་ཅིག་ནས་ང་ཚོ་བསྟན་བཤིག་ད་མང་པོ་ཅིག་བཤད་ཐུབ་ངེས་ཅིག་རེད་མི་རིགས། དེ་འདི་ཚོ་གང་ག་ཅིག་བོད་པའི་ང་རང་ཚོའི་གཤིས་ཀ་གོམས་གཤིས་དེ་ཚོ་རྒྱུན་མ་བརླག་པ་ཞིག་ཡོད། རེད། ལ་དེ་འདྲ་ང་ཚོ་གི་ཨ་ཧ་མོ་མེན་ཊི་གི་ད་ཐིམ་ནས་རེད། དམིགས་ཡུལ་གཅིག་ད་རང་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ལ་སླེབས་བྱས་བྱས་ཞུ་གཅིག་རྒྱུ་ནོར་ལོངས་སྤྱོད་སྐད་ཁྱེར་ཡོད་མ་རེད་བ། ཡིན་ནའི་ང་ཚོ་ལ་ཡོད་རྒྱུ་འདི་ད་སྒྲུང་འདི་ཆགས་བསྡད་ཡོད་རེད། མ་རྩ་ད་མ་སེ་གཙོ་བོ་དེ་འདི་བྱས་དེ་འདི་ཀློ་ཌི་ཨལ་བར་ཊི་གི་དེ་འདྲ་ཕར་སི་པོ་སི་ང་ཡིན་པ་ཡོད། དེ་ནང་ལོགས་བུག་རི་བིའུ་འདི་ནང་ལོགས་ལ་ཁོ་རང་གིས་དེ་འདྲས་བྲིས་འདུག་ཅིག་ད་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ག་ལབ་དགོས་རེད། བོད་པ་ལབ་ན་དཔེ་ཞི་བདེ་ཀམ་པེ་ཤ་ནེ་ཊི་དང་དེ་འདྲས་བྱས་བྱས་ད་དེ་ཕྱིས་སུ་ད་དེ་འདྲས་ལབ་ནས་འགྲིག་གི་རེད། ཡིན་ནའི་སྔོན་མ་ང་ཚོ་བཙན་པོའི་གི་གདུང་རྒྱུད་ཡིན་པ་དེ་ད་བརྗེད་རེད་པས་ཟེར་བྱས་དེ་འདྲས་ཅིག་དྲི་བ་བསྐུལ་གནང་འདུག་འདི་སྒང་ལ་ཁོ་རང་གིས་ག་ལབ་དགོས་རེད། གཞོན་སྐྱེས་ལ་དམིགས་བསལ་སེམས་འཚབ་འདྲ་བོ་བྱེད་པ་འདྲ་བོ་ཞིག་སྟོན་འདུག་དེ་ནང་ལོགས། ད་སྔོན་མ་གི་ལོ་རྒྱུས་དེ་ཚོ་ཅིག་བརྗེད་པའི་བཟོ་འདྲ་ཅིག་དེ་འདྲ་བྱས་ན་ད་རྒན་ལགས་ཀྱི་སྐུ་ལས་སྐྱོན། རྒན་ལགས་ཀྱིས་སྔོན་མ་ཨིན་ཊར་བིའུ་བྱས་དེ་འདྲའི་གོ་བ་མང་པོ་རག་ཡོད་ར། དེ་འདྲའི་བརྒྱུད་ནས་རྒན་ལགས་ཀྱིས་ཡང་ལོ་རྒྱུས་འདི་ཅིག་གསོས་པ་འདྲ་བོ་ཅིག་དྲན་སྐུལ་བྱས་འདྲ་བོ་ཅིག་དེ་དེབ་འདི་བརྒྱུད་ནས་ག་ཚོད་གནད་འགག་ཅིག་ཡིན། ཨོ་འདི་ད་ངས་ད་ང་རང་ཡོད་ནས་མེད་ནས་འདི་གནད་འགག་ཆེ་ཤོས་ཤིག་བརྩི་གི་ཡོད། ག་རེ་ཟེར་ན། ད་བོད་པའི་ནང་ལ་ད་ང་ཚོ་ཧ་ད་ག་ས་རེད། ད་དུས་ཚོད་ད་ག་སུ་འགྲོ་དུས། འདི་ངས་དང་པོ་ང་ཚོ་བཙན་བྱོལ་ལ་ཡོང་དུས། ང་ཚོ་ག་ཡིན་ནས་བོད་ཀྱི་དྲན་པ་བྱེད་པ་རེད། བོད་ནང་མི་ཚོས་རྒྱ་མི་ལ་ཁ་གཏད་བཅག་པའི་དྲན་པ་གཅིག་པོ་ཚད་ཀྱི་མ་རེད། དེའི་ཐོག་ལ་ང་ཚོ་སྤོབས་པ་རུ་བྱེད་ཡོད་རེད། དེ་པགས་རུ་ནི་ལོ་སྟོང་ན་འདིར་གང་ག་བརླག་ཡོད་རེད། བྱས་ཙང་ང་རའི་ཡང་དེ་རེ་བ་དེ། ང་སྤོབས་པ་བྱེད་ཡོད། ཏན་ཏན་དེབ་དེ་ནུས་པ་ཅིག་ཐོན་མི་ཡོད་བསམ་གི། དེ་ནས་ལོ་ཆུང་བ་ཚོས་དེ་ནས་འདི་ཨིན་ཇི་ནང་ཡོད་དུས་ལོ་ཆུང་བ་ཚོ་ཀློག་བདེ་བོ་རེད་ཟེར་བ། བྱས་ཙང་ཁོང་ཚོའི་གྲས་མང་པོ་ཅིག་ཐོག་ནས་ད་བོད་པའི་ནང་ལ་གཞི་ནས་བསམ་བློ་རེ་ཞིག་འཁོར། སྔས་མའི་དེ་ཚོ་གནས་ཚུལ་དེ་ཞིབ་ཞིབ་དྲན་དེ་ཡོད་དུས། སྒྲུང་ནང་བཞིན་ཅིག་ཡོད་དུས་རེད་བ། རྒྱལ་རབས་སྐམ་པོ་གཅིག་པོ་མེད་པ་བྱས། ཨིན་ཊ་རེ་སི་ཊིང་ཅིག་དང་འཁྲུག་པོ་ཅིག་དང་ཅིག་བསྟན་བཤིག་ཚ་པོ་དང་གང་ག་ཡོད་དུས། ཏན་ཏན་དེ་ཚོའི་གྲས་ཀློག་ཡག་ཉུང་གི་མ་རེད་བསམ་གི། འདི་ཁོང་ཚོ་གཞི་ནས་ཀློག་ཅིག་སླེབས་ཡིན་ན་ཚོར་བ་གསར་པ་བྱུང་ཡག་ཅིག་ང་སྤོབས་པ་ཏན་ཏན་ཡོད། ང་ལ་ཅིག་ག་འདྲ་ལོ་སྟོང་ན་འདི་རྩོམ་པ་པོ་བྱས། ངས་ཡང་ད་རྡ་རམ་ས་ལ་ཚུར་དུ་མར་ང་རའི་ཡང་ད་རྩོམ་པ་པོ་གི་སྤོབས་པ་ཅིག་ག་རེ་ཡོད་ཟེར་ན། ངས་གཏམ་བརྗོད་ཅིག་བྲིས་པ་ཡིན་ན། བསྟན་བཤིག་གསར་པ་ཞིག་བྲིས་པ་ཡིན་ན། མི་གང་ག་གད་མོ་ཤོར་ཧ་ད་འུ་ཟེར་བ། སེམས་སྐྱོ་པོ་ཞིག་བྲིས་པ་ཡིན་ན་མི་ངུ་དགོས་ཡ་ཅིག་ངས་བཟོ་ཐུབ་དགོས། ང་རའི་ཡང་ད་སི་ཀིལ་རུ་འབྱོར་བ་རེད། ད་འདི་དེབ་འདི་ནང་འདི་ང་རའི་དེ་ཚོ་གང་ག་ང་རའི་ཡོན་ཏན་རུ་བླུགས་ཡོད་རེད་བ། ཏེས་ད་ག་ཚོད་གཏམ་བརྗོད་ད་དུང་ནང་བཞིན་མར་འདི་ཅིག་ག་ཚོད་འགན་ལྗིད་ཀྱི་རེད། far more serious རེད་བ། བྱས་ན་ངས་བསམ་ཏན་ཏན་བོད་པའི་སྤྱི་ཚོགས་ནང་ལ་ང་རང་ཚོ་མ་འོངས་བོད་ཀྱི་ལོ་རྒྱུས་རྒྱལ་རབས་ནང་ལ་དེབ་འདི་གི་ངས་གནད་འགག་ཆེ་བ་ཟེར་མི་མང་པོ་ཅིག་ལ་ཤེས་ནས་ད་ལམ་སང་མ་བྱུང་ནས་ག་ལེ་ག་ལེ་ག་ལེ་སེམས་འགུལ་ཐེབས་བྱས་གཞི་ནས་ང་ཚོ་བོད་ནང་རྒྱ་མིར་ཁ་གཏད་བཅག་ཡ་ང་ཚོ་རང་བཙན་ཡིན་པའི་སྤོབས་པ་དེ་ཚོ་ལེན་ཡ་དང་དེ་ཚོ་དེ་ངས་ཆགས་ཡ་ང་རང་ཏན་ཏན་ངས་དེ་ཐོག་ངས་ཁྱེད་རང་ལ་ཁ་ཐུག་ཞུས་པ་དེ་ང་སྤོབས་པ་ཏན་ཏན་ཡོད། ང་ཉི་མ་81་ཐུབ་བསྟན་བསམ་གྲུབ་ལགས་རྗེས་ལ་རྒན་ལགས་ཀྱིས་ཟློས་གར་འགན་འཛིན་གནང་རོགས། རེད། དེའི་སྐབས་སུ་རྒན་ལགས་ཀྱིས་ད་རྒན་ལགས་ཀྱི་པྲོ་ཇེཀ་དང་པོ་བྱས་པ། 82ལ་སྐུ་མདུན་ལ་དེ་གཟིགས་འབུལ་གནང་། འོ་འདི་སྐོར་ངས་ཆ་ཚང་བྲིས་ཡོད། འོ་འདི་བྱས་རྗེས་ད་གཞུག་གུ་གཞི་ནས་ང་ཚོ་གི་སྔོན་མ་འདི་བ་ཡིན་ན་བྲིས་པ་ཡིན་པ་ཡིན་ནའི་ལས་ག་ལབ་དགོས་རེད། རིག་གཞུང་དང་འདི་འདྲའི་སྒང་ལ་དམིགས་སུ་རི་སར་ཆི་བྱས་འདྲ་དམིགས་བསལ་དང་པོ་ཐོག་མ་བཙུགས་དུས་འདི་འདྲ་ཡིན་ས་མ་རེད། ཡོད་མ་རེད། སོང་ཙང་ད་འདི་འདྲའི་གི་ཡང་རྒྱབ་ལྗོངས་ཀྱི་ཐོག་ནས་རྒན་ལགས་ཀྱིས་འདི་འདྲ་དེང་སང་གི་སྒོར་གཞས་ལ་གཟིགས་སྟངས་འདྲ་བོ་དེ་ག་འདྲ་ཡོད་ན། སྒོར་གཞས་དེ་གནད་འགག་འདྲ་བོ་ཞིག་ག་འདྲ་གཟིགས་ཡོད་ན། སྒོར་གཞས་འདིའི་ཐོག་ལ་མ་རྩ་འདི་ཁ་སང་ཉེ་ཆར་ངས་ཟློས་གར་ནང་ལ་ང་ཚོ་ཟློས་གར་རིག་གནས་དེ་གཞི་ནས་ང་ཚོ་བཙན་བྱོལ་ནང་ཡོད་དུས་འདི་དངོས་གནས་རང་སྔ་མོའི་རིག་གནས་དང་མཐུན་པ་ཅིག་བཟོ་ཡག་ཅིག་ང་ཚོ་དཀའ་ལས་ཞེ་དྲག་བརྒྱབ་རེད། དེ་ནང་ནས་ང་ཟློས་གར་དབུ་འཛིན་བྱེད་དུས་80ཐམ་པའི་ལོ་ནས་བྱས་81ལོ་ནས་བྱས་བྱེད་དུས་ཤུགས་ཞེ་དྲག་བརྒྱབ་རེད། དང་པོ་ཟློས་གར་བཙུགས་གནང་དུས་འདི་བོད་ཀྱི་རིག་གནས་རྙིང་པ་བདག་པོ་རྒྱག་ཡ་གཅིག་པོ་བསམ་བློ་ཡོད་མ་རེད། ཨ་ཡིན་ན་ང་ཚོ་བཙན་བྱོལ་ནང་ལ་ད་མི་ལ་ལྟད་མོ་བསྟན་ཡག་རེད་བ། མི་མང་སེམས་ཤུགས་སྤར་ཡག་རྒྱ་གར་དཔོན་པོ་དང་ཕྱི་རྒྱལ་གྱི་སྐུ་མགྲོན་དེ་ཚོ་ཕེབས་དུས་གཟིམ་ཕུལ་ཡག་རེད་བ། གསུམ་བཅུའི་དུས་ཆེན་སྒང་ལ་མི་ཚོ་སེམས་ཤུགས་སྤར་ཡག་རྔ་གླིང་ད་དུང་དེ་ཚོ་བོད་པ་དང་འབྲེལ་བ་གང་ཡང་ཡོད་མ་རེད་བ། དེ་འདྲའི་བྱེད་དུས། ཁོ་ཚོ་ནོར་ད་ཡོད་མ་རེད། ད་དེ་དུས་ད་འདི་མ་གཏོགས་ང་ཚོ་ལམ་ཁ་ཆེ་བ་མ་རེད་པ། འདུག་ཅིག་ང་ཚོ་གཞས་སྣ་དེ་ཚོ་འཁྲབ་སྟོན་བྱེད་དུས་རེད་པ། འཁྲབ་སྟོན་དེ་མང་པོ་ཅིག་ང་ཚོ་དེ་དུས་འཁྲབ་མཁན་ཚོ་ལ་དབྱིངས་ཅིག་ག་ནས་སླེབས་དགོས་ཟེར་ན་ལྷ་ས་ཟློས་གར་ཚོགས་པ། ལྷ་ས་ཟློས་གར་ཚོགས་པ་དེ་རྒྱ་མིས་བཙུགས་པ་རེད། 50ཐམ་པའི་རྗེས་ལ། དེའི་ནང་བོད་པ་དེ་འདྲ་མང་པོ་ལན་ཅིག་སློབ་སྦྱོང་སྤྲད། ནི་ཨུ་རུ་སུ་དུ་བ་ལ་སྦྱང་ག་བཏང་ཡོད། བྷ་ལེ། དུ་བ་ཕྱི་རྒྱལ་གྱི་བྷ་ལེ་ཟེར་བྱ་རོགས་རྒྱ་མིས་པ་ལི་ཅིའུ་ཟེར་དུ་བ། དེ་ཚོ་སྤྲད་དེ་འཁྲབ་སྟོན་བྱས་ཅིག་བྱེད་དུས། རྒྱ་མི་ཁོ་རང་ཚོ་རང་གི་རིག་གནས་ཀྱི་སྐད་ཆ་མ་རེད། ད་རྒྱ་ནག་རིག་གནས་ཡིན་ན་ཨོ་ཟེར་དེ་གུང་ཁྲན་གྱི་རིག་གནས་སུ་ཅིག་ཅིག་གུང་ཁྲན་གྱི་ལྟ་བ་སྤེལ་ཡག་གི་དོན་དག་ལ་ཨེ་ནི་རང་ཚོ་གང་ག་ཧེ་རོ་ཨིག་ཟེར་ཆོག་ར། གཉིས་ས་དེ་འདྲ་དེ་བྱས་སོང་ཨ། ཅིག་ག་ཚོད་ད། ག་ཚོད་རེད། བཙན་དབང་རིང་ལུགས་དང་ཨ་མི་རི་ཀ་ཇག་པའི་རིང་ལུགས་དེ་ཚོ་ཁ་གཏད་བཅག་འདི་ཟེར་འདི་འདྲས་སུ་འདི་ཞབས་བྲོ་དེ་ཚོ་ལས་འདི་འདྲས་སུ་འདི་ཞིབ་འདྲས་བྱས་ཡ་ཆོག་དེ་ཚོ་ག་ཨུ་རུ་སུ་ནས་རེད། ཀོ་མུ་ནིསི་པར་ཊི་གི་དཔེ་ཚ་ར་རེད་ད་གཙང་མ། རྒྱ་ནག་གི་སྔ་མོའི་ཧ་ད་རྒྱ་ནག་གི་ཟློས་གར་དང་འཁྲབ་སྟོན་རིག་གནས་དཔེ་མི་སྲིད་ཕྱུག་པོ་རེད། ཐང་ཁོ་ཚོའི་སྐབས་ལ་ས་ཞེ་དྲག་སྤུས་དག་ཡོད། མིའུ་ཟིག་ད་གང་ག་དེ་ཚོ་གང་གུང་ཁྲན་འཕྲོ་བརླག་བཏང་། དེང་སང་ཡིན་ནའི་རྒྱ་ནག་ལ་ཧྲུལ་ཧྲ་ཏག་ཏག་ཡོད་མ་ད། གང་ག་དཔེ་བྲེལ་བ་ཚ་པོ་ཞིམ་འདྲེ་ད། བྱས་ཙང་ད་བོད་པ་ལ་འདི་སླེབས་དགོས་དུས་ང་ཚོ་བཙན་བྱོལ་ནང་སླེབས་དུས་དེ་ཏོག་ཙམ་དགོས་ཡོད་རེད། ང་རང་ཚོའི་ག་ཟེར་འདི་དུས་རྒྱ་མིས་ག་རེ་བྱས་པ་དེ་ལ་ང་ཚོ་ཏོག་ཙམ་ཞིག་རྒྱ་མི་ལ་ག་ཚོད་སྡུག་ཅག་ལབ་ཡིན་ནའི་ང་ཚོ་ཡང་སི་ཀི་རེཊ་ལི་ཨེཌ་མི་རེ་ཤན་ཏོག་ཙམ་ཡོད་རེད། རེད་པ་ཚེ། ཅིག་ག་ཟེར་རྒྱ་མིའི་ཟློས་གར་དེ་འཁྲུག་པོ་འདུག་ཨ། ལྟད་མོ་ཆེན་པོ་འདུག་ཨ། ཧ་ལས་འདུག་བོད་ནང་ལ་ད་ག་རང་བྱུང་རེད། འདི་ལག་ཆ་ཞེ་པོ་ཅིག་རེད། བྱས་ཙང་ང་ཚོས་ཟློས་གར་ལ་ཏོག་ཙམ་གོན་ནས་གཞས་དེ་ཚོ་རང་ཤུགས་གཅེས་འཛིན་ཟེར། ཨ་མདོའི་ཆས་གོན་རང་ཤུགས་གཅེས་འཛིན་ཟེར་ཞིག་དེ་ཨ་མདོ་ལ་སྔས་མ་རང་ཤུགས་གཅེས་འཛིན་ཟེར་འདི་རེད། སོ་སོའི་གོ་ཝར་མེན་ཊི་ལ་བསྟོད་ར་བཏང་ཡ་ནི་མེད་པ། ཁོ་ཚོ་ང་ཚོའི་གོ་ཝར་མེན་ཊི་དེ་དུས་དམར་པོ་ཧྥང་ཁོ་ཚོ་རེད་པ། ག་ཚོད་རེད། རྒྱ་ཁ་ཆེ་གི་འདིར་བ་བ་ཡོད་རེད་པ། དེ་ནས་ད་འདི་འདྲའི་སོ་ནས་གཞས་མང་པོ་ཡོད་རེད། སྐུ་མདུན་བསྟོད་པ་ཁྱད་མཚར་འདི་ཡོད་རེད། ཞབས་བྲོ་དང་དེ་ཚོ་གང་ག་ལུང་པ་གཅིག་གི་ཞབས་བྲོ་དངོས་གནས་ཡིན་ཟེར་ཡ་ཡོད་མ་རེད། ད་འདི་ན་ཉ་དང་ཉུང་མ་སྤྲད་ནས་རེད་པ། ད་བྱས་ནས་འདི་ལ་སྐྱོན་བརྒྱ་ཆ་བརྒྱ་མེད། ག་ཟེར་ན་བར་དུ་འདི་ལ་ང་རང་ཚོ་མི་མང་ཚོ་ལྟད་མོ་རུ་བྱུང་རེད་པ། ཨ་ནི་ཅིག་ག་ཚོད་རེད། ལམ་ཁ་རུ་ག་རེ་ཡིན་ནའི་ལམ་ཁ་ཅིག་ཕྱེ་བ་རེད་པ། བྱས་ཙང་ང་ཡོང་དུས་འདི་སྔས་ལ་ངའི་སྔས་ལ་སྡུག་བསྔལ་ལགས་ཁོ་རང་སྐུ་ངོ་སྡུག་བསྔལ་ལགས་ཁོ་རང་གི་དེ་རེད། དེ་དུས་བོད་པའི་ཟློས་གར་ནང་དབུ་འཛིན་གནང་བ་རེད། ད་ཁོ་རང་གི་སྐབས་ལ་ཞབས་བྲོ་དེ་འདྲ་ལུང་པ་རང་སོ་སོ་དངོས་གནས་ཡིན་པ་དེ་ཚོ་ཀོང་པོའི་ཧ་ད་པད་མ་ཐང་ཟེར་ཞིག་འདུག་པ། དེ་ཚོའི་གྲས་དེ་དུས་ལེན་པ་རེད། དེ་དངོས་གནས་རང་ཀོང་པོ་རང་གཞས་རེད། གཞས་ཁོ་རང་རེད། འཁྲབ་སྟངས་དང་གང་ག་རྦད་གཞན་དག་དང་རྦད་མི་འདྲ་བྱུང་། འདི་དངོས་གནས་ཡ་མཚན་པོ་རུ་ཆགས་ལྟད་མོ། དེ་འདྲའི་སུ་འདྲ་ཁག་གཅིག་གཉིས་ཤིག་གནང་རེད། བསྟན་འཛིན་དགེ་བཤེས་ལགས་དེ་དུས་ཟློས་གར་གྱི་སེ་ཀེ་ཊ་རི་རེད། ཁོ་རང་གིས་འདི་འགྲན་བསྡུར་སོགས་ཤིག་བཙུགས་གནང་རེད། ཟློས་གར་ནང་བགོ་བཤའ་བརྒྱབ། ཁམས་ཚན་གཉིས་བཟོས། ཁོ་རང་ཚོ་ལ་ད་གསང་བ་ཐོག་ནས་ཚ་ཚོ་ཚོ་ཉམས་ཞིབ་བྱས་རྗེས་ཞབས་བྲོ་གསར་པ་འདི་འཁྱོང་རྗེས་འགྲན་བསྡུར་བྱས་ནས་བྱ་དགའ་སྤྲད་ཡ་ཡོད་རེད། དེ་ནས་ཁོ་ཚོ་མང་ཆེ་དོ་པ་སྐྱིད་རོང་དང་བརྒྱུད་ས་ད་དེ་འདྲ་སུ་འདྲ་ཕྱིན་བྱས་ཞབས་བྲོ་རྙིང་པ་འདི་ཐབས་ཤེས་བྱས། དེ་ནས་ཏོག་ཙམ་འགོ་བཙུགས། ད་ང་ཡི་གེ་གཙོ་འཛིན་ཞུ་དུས་འདིའི་སྔས་ཟློས་གར་ང་ཚོ་སྔས་མ་ཧ་ད་ཁ་ས། ཟློས་གར་འདི་ཕྱི་རྒྱལ་དང་པོ་ཡོང་དུས་74ལོ་ལ། ང་ཚོས་ང་དེ་དུས་མེ་ནེ་ཇར་རེད། ང་ཚོ་ཝ་ཤིང་ཊོན་འཁྲབ་དུས་Smithsonian Institute་ནང་ལ་ཁོ་ཚོའི་མཁས་པ་ཅིག་གིས་གཟིགས་མོ་གཟིགས་ཀྱི་གཟིགས་ང་ལ་ཟུག་དེ་ཞུ་བ་ང་ཁྲིད་གནང་བྱུང་། ཁོ་ཚོས་སྔས་མ་ཨ་མི་རི་ཀའི་སློབ་གྲྭའི་སྔ་མོའི་དེ་འདྲའི་གཞས་དང་དེ་ཚོ་མང་པོ་བཅུག་འདུག་ཁོ་ཚོས་འདི་དེ་དང་དེ་wax cylinder་ག་དེ་སྔ་མོ་དེ་སྐད་པ་དེ་ཚོ་ཡོད་མ་རེད་པ། དེ་འདྲའི་ནང་བཅུག་རྗེས་གཞུག་གུ་ཊེབ་གནང་འདུག་བྱས་ཙང་ཁོ་རང་ཚོ་བོད་པའི་ཁྱེད་རང་ཚོ་སྔས་མའི་གཞས་ཞབས་བྲོ་ནང་དུ་འཁྲབ་མང་པོ་བདག་པོ་རྒྱག་དགོས་རེད་ད་ཞེས་པ་ཅིག་ གཞུག་གུ་ང་ལ་ཨིན་ཊྲོ་ཌིའུ་སི་ངོ་སྤྲོད་གནང་བྱས། འདི་Library of Congress ཁོང་ཚོས་ཨ་མི་རི་ཀ་རང་གི་ཕོག་སོང་རེད། མི་ནག་པོའི་གཞས་དང་འདི་ཚོ་གྲས་མའུན་ཊེན་ནང་ཡོད་མཁན་ཨ་མི་རི་ཀའི་གྲོང་གསེབ་པའི་གཞས་དེ་ཚོ་མང་པོ་ཅིག་ཁོང་ཚོས་མཁས་པ་དང་བདག་པོ་བརྒྱབ་ཤག་དེ་ཚོ་དེ་སྤྲད་བྱས། ཁྱེད་རང་ཚོས་བསམ་བློ་བཏང་བྱས་བོད་པའི་དེ་གཙང་མ་བྱས་གོ་བདག་པོ་རྒྱབ་ཐུབ་དགོས་ཟེར། བྱས་ཙང་ང་གཙོ་འཛིན་བྱེད་དུས་ངས་སྐུ་མདུན་ལ། སྙེ་མོ་དཀའ་ངལ་རེ་བྱུང་། སྐུ་མདུན་ལ་ཞུས་པ་འདི་འདྲ་ཞིག་བྱས་ན་ཡག་པོ་འདུག་ཨ་ནི་སྐུ་མདུན་བཟུང་ང་ལ་བསྟོད་ར་རྟག་པར་བསྟོད་ར་བཏང་ཡ་ཆོག་གི་མེད། ང་མའོ་ཙེ་ཏུང་མ་རེད་གསུངས། བྱས་ཙང་ང་ཚོས་ཤུགས་བརྒྱབ་ནས་ག་རེ་ད་འདིའི་རིམ་པ་དེ་ཚོ་གང་ག་ང་ཚོས་ངས་ད་ལོ་བོད་པའི་དེ་ཚོ་ང་རང་ཚོའི་སློབ་ཕྲུག་རྒན་པ་དེ་ཚོ་གང་ག་ལ་དགུན་ཁའི་གུང་སེང་ལ་གླ་ཆ་སྤྲད། ཁོ་རང་ཚོ་ལ་རི་སར་ཆི་ཉམས་ཞིབ་བྱེད་ཡག་གི་སློབ་སྦྱོང་སོགས་ཀྱི་ང་ཚོའི་བཀྲ་ཤིས་ཚེ་རིང་ལགས་གནང་། ངས་དེ་ཚོ་ལ་ཊེབ་རི་ཀོ་ཌར་དང་ཅིག་ཡོད་རེད་པ། པར་ཆས་དང་དེ་ཚོ་གང་ག་བསྐུར་བསྐུར་བསྐུར། ཁོ་ཚོ་ས་གནས་ག་ས་ག་ལ་བཏང་རྗེས་ཁོ་ཚོས་ཉམས་ཞིབ་བྱས་ནས་གཞས་འདྲ་མི་འདྲ་མང་པོ་བཞག་རོགས་ཞེས་དང་། གླིང་བྲོ་བདེ་ཆེན་རོལ་མོ་ཟེར་ག་དེ་རྒྱས་བཤད་ཟེར་ཡ་དང་སྤོ་རོང་ཆེ་དཔོན་གྱི་རྒྱས་བཤད་དང་དེ་འདྲའི་བྲོ་རྡུང་། བྲོ་རྡུང་ང་རང་ཚོ་གཅིག་མ་གཏོགས་ཡོད་བསམ་གི། བྲོ་རྡུང་རྡུང་ཡག་གི་ཊེ་ཌི་ཤན་མང་པོ་འདུག་ང་བོད་ནང་། དཔེ་བྱེད་སྟངས་མི་འདྲ་རེད། རལ་པ་ལྟར་འདུག་སུ། ཨ་ནི་འབྲས་དཀར་གྱི་འགྲེལ་བཤད་ལྟར་འདུག་སུ་ཐད་འདུག་སུ་གང་ག་དུས་ཕྱིན་ནས་ཉམས་ཞིབ་བྱེད་ཀྱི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 ་བྱས། ང་ཚོ་རྦད་དེ་ལའི་བྷི་རི་བྱས་བཙུགས་ཡོད། ཉམས་ཞིབ་ཁང་བྱས་ཡོད་ཚེ། བོད་པ་དེ་དུས་ཞེ་དྲག་ཡག་པོ་ཆགས་སོང་། ཚེ་རྒན་པ་ཚོ་དེ་བྱེད་དུས་མི་གང་ག་ལ་དབྱིངས་སླེབས་སོང་། ཚེ་དེ་དུས་འཁྲབ་སྟོན་བྱེད་དུས་དབྱིངས་ཀྱི་པར་རིས་དེ་ག་ཡོད་རེད་ཟེར་ན། གཞས་གསར་པ་ཅིག་ང་ཚོ་ཅིག་མི་མང་ལ་ཕུལ་དུས་མི་གཅིག་གིས་ངས་རེད་མ་ཅིག་རི་སར་ཆི་ནོ་ཊི་ཀློག་ག་བྱེད་ཀྱི་རེད། གཞས་འདི་སྔས་མ་འདུག་འདུག་རྒྱལ་བ་བདུན་པའི་སྐབས་ལ་གྲོང་གསེབ་ཅིག་ལ་རྒྱལ་བ་ཅིག་ཕེབས་དུས་དེ་དུས་རྟེན་འབྲེལ་བྱས་བཏང་བ་རེད། འདི་རྒྱུ་མཚན་འདི་འདི་རེད། འདི་འདི་འདི་ང་ཚོ་དགེ་རྒན་ལབ་མཁན་འདི་འདི་རེད་ཟེར། དབྱིངས་ཞེ་དྲག་ཡོད་རེད། བྱས་ཙང་ཆ་རྐྱེན་འདི་མེད་པ་བྱས་པ་ཨ་ནི་ཁམས་རྒྱང་ཐག་ཕྱི་མ་འདིའི་སྔོན་ལ་ཁམས་པའི་ཆས་གོན། ཞབས་བྲོ་དང་དེ་དབུས་གཙང་གཞས་ཞབས་བྲོ་འདི་འདེབས་ཀྱི་རེད། བྱས་ཙང་འདི་འདྲའི་མེད་པ་བྱས་ནས། དེ་ནས་མང་པོ་ཅིག་བྱས་པ་ད། བྱས་ཙང་འདི་ང་རས་ད་དཀའ་ལས་ཞེ་དྲག་བརྒྱབ་ལོ་ལྔ། ཨ་ནི་གཞུག་དེ་ཡག་པོ་ད་བྱུང་སོང་། ཨ་ནི་གལ་ཆེ་ཤོས་ཅིག་དེ་དུས་འདི་རེད། བོད་ལ་ང་ཚོ་གར་ཟེར་ཡ་ཆོག་བོད་ཊེ་ཌི་ཤན་དཔེ་མི་འདྲ། མིའུ་ཟིག་གར་ཕྲུག་གི་ཟེར་ཡ་འདི་ཚོ་ཞབས་བྲོ་རྒྱབ་སྟངས་དཔེ་མི་འདྲ་ཡོད། དེའི་མིའུ་ཟིག་རོལ་ཆ་དང་དཔེ་ལོགས་ཀ་རྔ་རྡུང་ཡ་རེད། ཏང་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 ཨེ་ནི་འདི་བཏང་ཡ། རྒྱ་གར་ཤེ་ནའི་ཟེར་འདུག་ང་ཚོ་སུ་ན་ཟེར་དེ་རེད། དཔེ། འོ་དེ་སྔོན་པཎ་ཆེན་རིན་པོ་ཆེ་རྒྱ་གར་ལ་ཕེབས་པའི་སྐབས་སུ། པཎ་ཆེན་རིན་པོ་ཆེ་ཁོང་ཚོའི་ཁོ་རང་ཚོ་གར་ཕྲུག་པ་དེ་ཚོ་མཉམ་དུ་རྒྱ་གར་ཁྲིད་གནང་དང་། བྱས་ཙང་དབྱིན་ཇི་ལ་གཟིགས་མོ་ཕུལ་ཆེད་དབྱིན་ཇི་རྒྱལ་པོ་ལ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་རང་གི་གར་ཕྲུག་གི་ཡོད་རེད། བོད་ཀྱི་འདི་བྱས་ཙང་འདི་ཚོའི་གྲས་འདི་ཚོ་ངས་བསྐྱར་གསོ་བྱས་རྗེས་སྐུ་མདུན་ལ་ད་ལོ་གསར་81་རེད། 82 ལོ་གསར་ལ་རེད། གཙུག་ལག་ཁང་ལ་ཨེ་འདི་གཟིགས་མོ་ཕུལ་བ་རེད། འདི་ཚོའི་གྲས་སྤུ་གུ་སླེབས་པ་དེ་བྱས་ཙང་སྤུ་གུ་འདི་ཚོ་གང་ག་ལ་འདི་བསླབ་ཡག་དོན་དག་ལ་སྤུ་གུ་16་20་ཙམ་ཅིག་ཕལ་ཆེར་ངས་རི་ཀྲུཊ་བྱས་རྗེས་ཁོང་ཚོ་ལ་རིག་གནས་བསླབ་བྱ་ཞིག་བཙུགས། དམིགས་བསལ་བིལ་ཌིང་ནས་བྱས་པ། ཨེ་འདི་ཁོང་ཚོ་ལ་ཕ་གིའི་དགེ་རྒན་བཞག་ཨེ་ནི་རོལ་ཆ་ས་གསར་པ་བཟོས་ཞེ་དྲག་བྱས་པ་རེད། ད་ཕན་ཌིང་དང་དེ་ཚོ་དཀའ་ལས་ད་ཞེ་དྲག་ཡོད་རེད། བྱས་ནས་ད་འདི་ངའི་ཟློས་གར་ལ་སྒྲ་སྙན་གཉིས་གསུམ་ཞིག་མ་གཏོགས་ཡོད་མ་རེད། ངས་ལས་ཚར་བའི་རྗེས་ལ་སྤུ་གུ་རེ་ལ་སྒྲ་སྙན་རེ་ཡོད་བྱས་པས། སྒྲ་སྙན་སྐོར་ཕེག་ཊི་རི་ནང་བཞིན་ང་ཚོ་བཟོ་གི་ཡོད་རེད། དགེ་རྒན་གང་ག་ཡོད། ད་དེའི་ང་ཚོ་ལོ་རྒྱུས་དེ་ངས་བྲིས་ཡོད། ཡིན་ན། ད་ལྟ་ཏི་པ་ལན་དེ་ན་ང་ཚོ་བེད་སྤྱོད་བྱེད་དགོས་ར། ཏི་པ་ཟེར་བྱས། ཏི་པ་དེ་ཐོག་མར་81་ལ་རྒན་ལགས་ཌའི་རེག་ཊར་གནང་བའི་སྐབས་སུ་ད་གཏན་འབེབས་འགྲོ་གནང་ཡོད་ས་རེད་པ། དེ་མིང་དེ་ངས་བཏགས་རེད། ག་དེའི་སྔོན་ལ་ཨ་ད་Tibetan Drama Party ཟེར་ཡོད་ཁ་ཤས། Tibetan Music Dance and Drama Party ཅིག་མ་འགྲིག་པ་ད་ཡོད་མ་རེད། བྱས་ན་འདི་མཇུག་པོ་རུ་ཅིག་མི་འདུག་ང་ལ། སྔོན་མ་Tibetan Religion and Cultural ཅིག་ཅིག་མེད་མོ་ཞིག་འདུག་བྱས་ཙང་དངོས་གནས་བྱེད་དུས་Performing Arts ཟེར་ཡ་འདི་འཁྲབ་སྟོན་རིག་གནས་བྱེད་པ། རོལ་ཆ་བཏང་བ་ཡིན་ནའི་ཞབས་བྲོ་འཁྲབ་པ་ཡིན་ནའི་འདི་ཚོ་གང་ག་རེད་པ། བྱས་ཙང་Performing Tibetan Institute of Performing Arts ཏི་པ་ཟེར་བྱས། བོད་ཀྱི་ཟློས་གར་ཟེར། ང་ཚོ་གཞན་དག་གི་མིང་འདི་བོད་སྐད་ནང་བོད་ཀྱི་ཟློས་གར་ཟེར། འདི་ད་ལྟ་བ་ད་ལྟ་གང་གས་དགའ་པོ་བྱེད་ཀྱི། དེ་ནི་ལབ་བདེ་པོ་ཡོད་རེད། ཏི་པ་ཟེར་ཡ་ཡོད་རེད། བྱས་ཙང་ད་འདིའི་ལོ་རྒྱུས་ཞུ་དགོས་བྱུང་ན་ཨ་ཙི་ང་ཞུ་ཡ་ཙི་ངས་ཆ་ཚང་མ་ཞུས་བྱས། འདི་ངས་ཁྱེད་རང་འདི་གསུངས་སོང་ཨ་འདི་ག་ས། འདི་སྒོར་གཞས་འདི་སྐོར་ལ། སྒོར་གཞས་འདི། འདིའི་ཐོག་ལ་ཁ་སང་ངའི་ཨ་ད་དགེ་རྒན་གཅིག་སྔོན་མ་སྡོད་དུས། རྒན་ཀྲི་ནི་ལགས་ཟེར་བྱ་རོག་ས་བསམ་གཏན་ལགས། ཁོ་རང་དགེ་རྒན་ཞེ་དྲག་ཡག་པོ་རེད། བོད་པའི་ཧ་ད་ལྷ་མོ་འཁྲབ་མཁན་ལ་རྟེན་གཞི་ཚ་ཤོས་ཅིག་ཁོ་རང་གཉིས་ཀྱིས་སེམས་ཤུགས་བྱས་བྱས་ང་ཚོས་ཧ་ད་སྒོར་གཞས་ཏོག་ཙམ་འཁྲབ་སྟངས་འདི་ཚོ་འགྲིག་གི་མི་འདུག་ཟེར་ནས་ཁོ་རང་གིས་གསུངས་འདུག་ཨ། ཁོ་རང་ཚོགས་གཏམ་ལུང་པ་གང་ཅིག་ཟེར་བཞག་མི་ཚོས་རྩ་ནས་རེད་བ། འདི་ངས་བསམ་ཏོག་ཙམ་མི་ཚོས་འདི་འདྲའི་overreact བྱེད་ཡ་ཆོག་རེད་བ། ངས་བསམ་རྩ་བ་རང་རན་པོ་མ་རེད་བསམ་གི། འདི་ན་འདི་ཁོ་རང་ཚོ་མི་དེ་ཚོ་ག་ཚོད་སེམས་ཤུགས་གནང་ནས་བཀྲིས་ནི་ལགས་ཀྱིས་སྤུ་གུ་ཆུང་ཆུང་སྒང་ནས་ཟློས་གར་རིག་གནས་ཐོག་ལ་དཀའ་ལས་བརྒྱབ་ནས་ཧ་ད་མི་རྒན་གོག་ཆགས་ཕྱིན་བར་དུ་དཀའ་ལས་བརྒྱབ་པ་ཅིག་རེད། ཁོ་རང་དངོས་གནས་མཁས་པ་རེད་བ། ཏན་ཏན་ང་ཚོས་རྩོད་པ་འདི་འདྲ་རྒྱག་ཡ་ཡོད་རེད་ཟེར་ནས་ཅིག་མི་ལ་ཚོགས་གཏམ་བཏང་ཡ་ཟེར་ནས་སྐད་ཆ་ལོགས་ཀ་རེད་བ། ཁོ་རང་བདེན་པ་རེད། ཧ་ད་ང་ཚོས་སྒོར་གཞས་འཁྲབ་གནང་ཡ་དེ་ཚོ་འཁྲབ་གནང་བ་རེད། འདི་ངས་འདི་མ་འཁྲབ་ཟེར་གྱི་མེད་རེད་བ། དེ་ནས་ང་ཚོ་དམ་ཙམ་རེ་ཇི་སྙེད་གང་འདོད་མ་འཁྲབ་བྱས། ཏོག་ཙམ་མ་འཁྲབ་པའི་སྔོན་དེ་ང་རང་ཚོ་ད་ག་རེ་འཁྲབ་ཀྱི་རེད་བ། ཞབས་བྲོ་ག་འདྲ། བོད་པའི་ང་ཚོ་ཞབས་བྲོའི་དབྱིངས་དེ་གཟིགས་དགོས་པ། ཨ་ད་དེང་སང་ཞེ་པོ་དེ་འདྲ་བྱས་དུས་ང་ཚོའི་མ་རེད། དེ་ཚོ་གང་ཨུ་རུ་སུ་ནས་ཡོང་བ་གུང་ཁྲན་གྱིས་ལབ་པ་ཞིག་རེད་བ། འདི་མ་རེད་གསུང་ཐུབ་ཡ་བ་འདི་ངས་རྩོད་པ་རྒྱག་དགོས་པ་རེད་བ། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་བོད་པའི་ཧ་ད་ཞབས་བྲོ་དེ་ཚོ་གང་ག་ལ་ག་རེ་ཟེར་ན་མགོ་ནས་འཁྲུག་པོ་འཁྲབ་ཀྱི་མ་རེད། བོད་པའི་མི་རྒན་པའི་སྔས་མ་དབྱིངས་ལ་ག་རེ་ཟེར་བྱིན་ཆགས་པོ་ཟེར་དེ་ཡོད་རེད། ཉམས་ཅིག་བྱས་བྱས་རེད་བ། ག་ལེ་ག་ལེ་ཐོན་ཡ་བྱས་རེད་བ། འཁྲབ་ཀྱི་ཨེ་ནི་ག་ལེ་ཨེ་ནི་ག་ལེ་ག་ལེ་མགྱོགས་རུ་མགྱོགས་རུ་བཏང་ཡ་དང་གཞུག་གུ་དེ་མགྱོགས་པོ་འཁྲུག་ཆ་འཁྲབ་ཡ་དང་གང་ག་ཡོད་རེད་བ། བྱས་ན་ཁོ་ལ་པོ་རོ་སེ་སི་ཞིག་ཡོད་རེད་བ། མ་གཏོགས་དང་པོ་རང་ཏིང་ཏིང་ཏིང་དོན་གཅིག་བྱས་ཏེ། ངས་བསམ་ན་ངས་འདིའི་ཐོག་ལ་གང་ག་དགོངས་པ་བཞེས་ན་གང་ཟེར་ན། ད་ལྟ་ཞབས་བྲོ་གཅིག་འཁྲབ་སྟངས་འདུག་ཟེར་ནས་ཡིན་གཅིག་མིན་གཅིག་ད་ག་རང་འཁྲབ་དགོས་མ་རེད་པ། འགྱུར་བ་བཏང་ཡ་ཡོད་རེད་པ། ང་ཚོ་ཟློས་གར་ལ་འགྱུར་བ་བཏང་བ་རེད་ཡང་མི་ཚོས་གཟིགས་ཀྱི་གཟིགས་ཀྱི་གནང་དང་། མཐའ་མ་དེ་ཡང་ཡིན་གྱི་མེད་ན་སྔས་མའི་སྐོར་འཁྲབ་ན་ནི་འགྲིག་གི་རེད། སོ་སོ་ཐོབ་ཐང་རེད་པ། ཨ་མི་རི་ཀ་ཟེར་ང་ཚོ་རང་དབང་ལུང་པ་རེད། ཁེ་ན་ཌའི་རང་དབང་ལུང་པ་རེད། ག་རེ་གནང་ནའི་འགྲིག་གི་རེད་པ། བྱས་ན་དེ་ངས་འདིའི་ཐོག་ལ་ཞུ་ཡ་ང་ལ་ཐོབ་ཐང་ཆོག་ཐོབ་ཐང་ནང་ནས་ང་ཟློས་གར་ཐོག་འདིའི་ཐོག་དཀའ་ལས་ཞེ་པོ་བརྒྱབ་འདུག་རེད་པ། དེ་ངས་ཞུ་ཡ་འདི་ཡོད། སྒོར་གཞས་འདིའི་ཐོག་ལ་ཨ་ད་དཔེ་བཞག་ན་ད་ཨ་མི་རི་ཀ་དང་ཁེ་ན་ཌ་རང་ནང་ནས་གང་ག་བཞུགས་མཁན་ཚོ་འདི་སྲིད་དང་། ཨ་ད་ཧྥ་ལུན་གོང་ཟེར་མཁན་ཆོས་ཚོགས་ཤིག་འདུག་ཨ། ཁོ་ཚོ་གུང་ཁྲན་ངོ་རྒོལ་ཡིན་ཟེར་གྱི་ཡོད་རེད་པ། ཁོ་རང་ཚོའི་ཟློས་གར་ཅིག་ཡོད་རེད། ཤེན་ཡུན་ཟེར་ཞིག་འདུག་ཨ། དེང་སང་ཁྱབ་བསྒྲགས་ ཁོ་ཚོས་ཁྱབ་བསྒྲགས་བྱེད་དང་དྲིལ་བསྒྲགས་དེ་སྲིད་དང་། ཁོ་ཚོས་ད་ལྟའི་རྒྱ་ནག་སྔ་མོའི་ཟློས་གར་དངོས་གནས་དེ་ཡིན་ཟེར་ག་ཡང་མ་གུང་ཁྲན་ཟློས་གར་རང་ད་ག་རང་རེད། གང་ཡིན་ཟེར་ན་ཁོ་ཚོས་དྲན་པ་དེ་བརླག་ཚར། རིག་གནས་བརླག་ཚར། གསར་པ་ཡིན་རྙིང་པ་ཡིན་ཟེར་ན་རྙིང་པ་ག་འདྲ་ཞིག་ཡིན་ཁོ་ཚོ་སུ་གཅིག་གིས་དྲན་གྱི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། གུང་ཁྲན་འཁྲབ་ཡག་དེ། བྱས་ཙང་བརླག་པ་ཡིན་ན་བརླག་ཐེངས་གཅིག་བརླག་རེད། ད་ག་གེ་བརྟན་པོ་མ་གནང་ན་དཀོན་མཆོག་འདིའི་ནང་ནས་performing arts ཟེར་མཁན་དེ་རེད་པ། བརྟན་པོ་མ་བྱས་ན། གཞས་ཞབས་བྲོ་ཟེར་མཁན་དེ་བརླག་ཚར་དུས་ཨེ་ནི་རྒྱུན་རང་མགོ་ལོག་བརྩི་གི་རེད་ད། དེ་འདྲས་ལ་རྒྱ་གར་ལ་དཀོན་མཆོག་ལམ་འགྲོ་གཅིག་ག་རེ་བསྐྱུར་བ་རེད་ཟེར་ན་སྔས་མ། ད་གཅིག་གཅིག་དེ་ཡག་པོ་ད་གས་མ་རེད། རྒྱ་གར་ལ་མོ་གལ་དེ་ལུ་ཨིན་ཇི་ས་ཡ་མ་ལས་སོ་བ་དེ་རྒྱ་གར་ལ་མོ་གལ་གི་བ་ལ་སྐུ་དྲག་དེ་ཚོ་མི་མང་ཆེ་རུས་པ་ད་རེད། བྱས་ནས་དེ་ཚོ་ལ་ཡོན་ཏན་ཆ་ཟེར་ན། རོལ་ཆ་དང་འཁྲབ་སྟོན་དང་དང་དོད་ཞེ་པོ་འདྲ་ཡོད་རེད། དངོས་གནས་རང་sophisticated ད། ད་ག་སེ་སྐྱིད་པོ་རྒྱག་པ་གཅིག་པོ་མ་རེད། མིའུ་ཟིག་ཐོག་དངོས་གནས་མགོ་ཚོས་མཁན། རྒྱ་གར་གྱི་དངོས་གནས་musical དང་dance tradition གང་ག་preserve བྱས། དེ་ཚོའི་བཀའ་དྲིན་ལ་ར་པཱན་ཟ་གི་ཟ་གི་རེད་པ། ན་ཅོ་སི་དེ་པི་ནེ་པི་ཏེ་ཁོང་ཚོ་རྔན་པ་ཞིག་ཞུ་འདྲི་སྤྲད་གི་འདུག་ཨ། དངོས་གཞི་དང་། ད་ག་རང་གི་བཀའ་དྲིན་གྱི་ཧ་ད་བར་དུ་ལྷག་རེད། ཧ་ད་ཀུན་ཀྱང་རྒྱ་གར་འཛམ་བུ་གླིང་ནང་དུ་སྤྲད། རྒྱ་གར་རེ་ཞབས་བྲོ་རྒྱབ་ཅིག་བྱེད་མཁན་རོལ་ཆ་ལྷག་མཁན་ཚོ་ཡོད་དུས་ཉམས་རུ་གཏོང་། སྔས་མ་ནིའུ་ཡོག་ལ་རྒྱ་མིའི་National Orchestra ཡིན་ནས་བྱུང་གི་རེད་ས་ཁུ་ཅེ། དེ་འདྲས་ཞིག་རང་ངས་ཊི་ཝི་ནང་བསྟན། རྒྱ་ནག་གི་རོལ་ཆ་དྲན་པ་གང་ག་མཉམ་དུ་ཤི་ར་པི་ཝང་ཕ་སྦོམ་དང་ཡང་ཅི་དང་གང་ག་ཁོ་ཚོ་གང་གས་དུག་ལོག་དེ་ག་ཚོད་ཟེར་ན་ཕྱི་རྒྱལ་གྱི་dinner jacket ཟེར་ནས་གོན་སུཊ། གང་ག་དུ་གོ་བ་དེ། ཨེ་ནི། དཀྱིལ་དེ། ཀོན་ཌག་ཊར་དེ་དེ་འདྲ་བྱས། ཨེ་ནི་ཁོང་ཚོ་གང་གས། རྒྱ་ནག་གཞས་རེད་ཟེར་བྱ་བ་ཅིག་འདྲ་པོ་རུ་ཅིག་འཁྲབ། སྐྱོན་མ་རེད། རྒྱ་ནག་སྔས་མ་འདི་འདྲ་བྱེད་མཁན་མེད་པ། ཧ་ལས་ནི་ཐང་ཤ་ཀམ་རོལ་ཆ་གཉིས་གསུམ་ཞིག་རེད་པ། ཁོས་འཇམ་པོ་བྱས་རེད་པ། ཀོན་ཌག་ཊར་དེ་ཚོ་གང་ཕྱི་རྒྱལ་ནས་ལད་ཟློས་བྱས་པ་རེད་པ། ཨུ་རུ་སུ་ནས་བསླབས་པ་རེད་པ། རྒྱ་གར་ནང་ཀུན་སྤྱོད་ཉམས་ཡོད། རྒྱ་གར་གྱི་སྔས་མ་Carnegie Hall དུ་བ་ད་དུ་ཧོལ་དུ་ཟེར་ན་ཅིག་པཎྜི་ཏ་ཅིག་ག་ས་ར་བི་ཤང་ཀར་པཎྜི་ཏ་ག་ས་ཨུ་སི་ཏཱད་ཝི་ལ་ཡད་ཁཱན་ད་དུ་ཕེབས་དུས་རེད་ཅིག་ག་དེ་རེད་བ། ཅིག་ཁོ་ཚོ་དེ་ཨེ་སི་ཏཱར་རོ་ཅིག་དང་རེད་ཏབ་ལ་བཏང་མཁན་ཅིག་ཡོད་རེད་ནི་རྒྱབ་ལོགས་དེ་དེ་ཏན་ཏན་སེང་ཞིག་གཏོང་ཨ། མི་གསུམ་གྱི་ཀུན་སྤྱོད་མི་གི་ག་ག་ཧ་རེ་ལས་བྱ་བ། ག་ས་འདི་ཡི་རོལ་ཆ་དེ་གནད་འགག་ཞིག་བྱུང་། བསླབ་ཡག་ཁོ་ར་དཀོན་མཆོག་གསུམ་ཌེ་ཀེཌ་མང་པོ་འགོར་བ། མི་མི་ཚེ་གཅིག་འདི་ན་བཏང་དགོས་པ། འདི་ལ་ཆོས་ཀྱི་རྣམ་པ་ཅིག་ཡོད་པ། ང་རང་ཚོ་ཡིན་གཅིག་མིན་གཅིག་ང་ཚོ་བོད་པ་ཚོས་འདིའི་ཐོག་ལ་ང་ཚོ་དགོངས་པ་གསར་པ་ཅིག་བཞེས་དགོས་རེད། ད་ང་ཚོ་འདིའི་ཐོག་ལ་གྲོས་གླེང་གནང་གི་ནས་འགྲིག་གི་རེད་པ། བྱས་ན་འདིའི་ཐོག་ངས་དགོངས་པ་ཞིག་བཞེས་ན་ཡག་པོ་མེད་འགྲོ་བསམ། ཡིན་ན་ནས་ང་ཚོ་བོད་གཞས་བཏང་ཡག་ཅིག་ནས་ར། Pre-recorded music དེ་རེད་པ། ད་ག་ཞིག་སིན་ཐི་སའི་ཛར་བླུགས་ཁོའི་བེ་སི་ལུང་པ་ཁ་ཤས་བླུགས་ཏིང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 ་ཟེར་ང་ཚོས་དེ་བོད་གཞས་བཏང་ན་རྒྱབ་རྒྱུ་མི་འདུག་ཨ། བལ་ཡུལ་ནས་བླུགས་ཡིན་ན་ག་འདྲ་ཞིག་ཡིན་མིའུ་ཟིག་ཏང་མ་གུ། ང་རང་ཚོ་རང་རོལ་ཆ་བཏང་དགོས་པ། སྒྲ་སྙན་བཏང་གིན་འདིར་འདིར་བཏང་མཁན་ནིའུ་ཡོག་ས་ཞེ་དྲག་འདུག་ཨ། བོད་པའི་ཟློས་གར་ནས་དགེ་རྒན་འདུག་དགེ་རྒན་ཡག་ཐག་ཆོད་འདུག་སྤུ་གུ་བསླབ་ང་ནི་ཧ་ལས་སང་སིང་ཁོང་ཚོ་ཁ་ཤས་ཀྱིས་སྒྲ་སྙན་ཡག་པོ་ཞེ་པོ་བཏང་གི། ང་རང་ཚོ་རོལ་ཆ་བཏང་ཡ་ཡོད། ང་ཚོ་རོལ་ཆ་བཏང་ང་ཚོ་གཞས་འདྲ་ཡ་ཡོད། དེ་ཡིན་གཅིག་མིན་གཅིག་ཅིག་ག་ཚོད་རེད། Pre-recorded དེ་ཚོ་གནང་དགོས་མ་རེད་པ། སྔོན་ནས་བཅུག་ཚར་བ་དེ་ནང་ནས་ཅིག་མང་ཆེ་དེ་རོལ་ཆ་དེ་རོལ་ཆ་གཞན་དག་ནས་མ་རེད། སིན་ཐི་སའི་ཛར་ཟེར་མཁན་དེ་རེད་པ། གློག་རོལ་ཆ་འདི་འདྲ་བཟོས་ནས་གནང་གི་འདུག་པ། དེ་ངས་སོང་འདིའི་ཐོག་ལ་100%ཅིག་བྱེད་རྒྱུ་ཨ་མར་གཟིགས་མེད་ད། དེ་ནས་བོད་གཞས་རང་གི་རྣམ་པ་རེ་ཞིག་གནང་གི་ཡིན་ན་འདི་ཏོག་ཙམ་ཉུང་རུ་བཏང་གནང་རེད་པ། ད་དངོས་གནས་སོ་སོ་དེང་དུས་ཀྱི་སྤྱི་ཁོག་གནང་གི་ཡིན་ན། རེད་པ། དེ་ནང་ནས་འགྲིག་གི་རེད་ཡ། ད་ང་ཚོ་གི་ག་རེ་ནང་ཆེན་ནས་ཕོ་གསར་གཉིས་འདུག་ཨ། ཁ་ས་ཕུར་ཟེར་མཁན་གཞས་བཏང་གི་རེད། དེ་ཚོ་དེང་དུས་ཀྱི་གཞས་རེད་པ། ཧ་ལས་ཡ་རེད། དངོས་གནས་མི་གང་ག་དགའ་ཡ་བྱེད་པ། བོད་པའི་རྣམ་པ་ཡོད་པ་ཅིག་ལ་འདི་བོད་པའི་རོལ་ཆ་ད་དུང་མ་རེད། ས་འདི་ནི་མོ་ཌརན་ཅིག་གནང་གི་ནས་མོ་ཌརན་ཧྲ་ཏག་ཏག་ཅིག་གནང་དང་རེད་པ། བོད་པའི་དེ་གནང་གི་ནས་བོད་པའི་རང་ཧྲ་ཏག་ཏག་གནང་དང་རེད་པ། ཅིག་གི་པ་རུ་དུ་བ་ལ་ང་ཚོ་འཐོམ་གྱིས་ཞུ་རྒྱུ་མི་འདུག་བསམ། ཁྱེད་རང་གིས་གཟབ་གཟབ་གནང་དགོས་འདུག་གསུང་ཡ་དེ་རེད་པ། དེ་རེད། ཡིན་ནི་རེད་པ། འདི་ནས་སྒོར་གཞས་འདི་བརྒྱུད་ནས་ཡང་མི་མང་པོ་དམིགས་བསལ་གྱིས་མང་པོ་རུག་རུག་བྱས་དང་འདི་འདྲ་ད་ཏན་ཏན་ཡོང་གི་ཡོད་ས་རེད་པ། ཉི་མ། མར་བྱས་ནས་ངས་འདི་ཞུ་གི་ད། རུག་རུག་གནང་བྱས་འཁྲབ་གནང་བ་དེ་ཐུགས་རྗེ་གནང་གྲ་མ་རེད་པ། ངས་ཐུགས་རྗེ་གནང་ཡང་ཞུ་གི་མ་རེད། ག་ཚོད་ཁོ་རང་སྐྱིད་པོ་ཞེ་དྲག་ཡོད་རེད་པ། འདི་རེད་པ། སོ་སོའི་རེད་པ། ང་ན་ཅིག་ག་ཚོད་རེད། ང་རང་ང་རང་པར་ཊི་རེ་བཏང་མི་རེད་མི། ང་ཐུགས་རྗེ་གནང་ལབ་དགོས་ཡ་གལ་ཡོད་མ་རེད་པ། ཁོ་རང་ཚོ་སྒོར་གཞས་འཁྲབ་དུས་ཁོ་རང་ཚོ་བདེ་བ་བྱོས། བྱས་ཙང་འདི་དངོས་གནས་ཡག་པོ་ཞེ་དྲག་བྱས་ཙང་ཁོ་རང་ཚོས་ད་དུང་འདི་ལས་ལྷག་ག་ཡོང་ཡ་ལ་འདི་ཐོག་ལ་ཏོག་ཙམ་ཨིན་ཊེ་ལེག་ཅུ་ཨལ་རིག་པ་བཏང་བྱས་ཉམས་ཞིབ་དེ་གནང་རེད་པ། འཁྲབ་སྟོན་ཟེར་མཁན་གང་ག་ལ་ངས་བསམ་བློ་བཏང་ཡ་དང་རིག་པ་བཏང་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད་པ། ང་རང་དེ་ག་ཚོད་རེད། ཁོང་ཚོ་གང་ག་ལ་དེ་རེ་འདུན་དེ་ཡིན། རེད། ཉི་མ་ངས་རོགས་པ་ཅིག་གསུངས་མྱོང་། ད་ལྟ་རྒྱ་གར་གྱི་ཇ་བཏུང་གི་བཏུང་གི་རང་བཙན་ལེན་རེད་གསུང་གི་འདུག་ད་བཤད་སྲོལ་འགྲོ་ཕྱིན། ང་ཚོ་བོད་པ་ཚོ་སྒོར་གཞས་འཁྲབ་ཀྱི་འཁྲབ་ཀྱི་ག་ལེ་ག་ལེ་དེ་བྱེད་འོ་རེད་གསུང་ཡ་ཆོག་རེད། གལ་སྲིད་ལེགས་པར་སློབ་འགྲོ་བྱེད་ཐུབ་ན། ད་དེ་ན་ང་ཚོ་འཛོམས་ཡས་ཀྱི་ཁོར་ཡུག་འགྲོ་ཅིག་ཡོད་རེད། རེད། དེ་ནས་ག་ལེ་ག་ལེ་ཡང་དེ་འདྲའི་གི་བརྒྱུད་ནས་སྡིངས་ཆ་དེ་བེད་སྤྱོད་བཏང་། ཅིག་ཡང་དེ་ལ་རིག་པ་འགྲོ་བཏང་ཐུབ་ན། རྒྱ་གར་གྱི་ས་ཆ་ཆོས་ཀྱི་ཆོས་ཀྱི་རང་བཙན་ལེན་པ་ནང་བཞིན་ང་ཚོས་ཡང་སྒོར་གཞས་འཁྲབ་ཀྱི་འཁྲབ་ཀྱི་ཅིག་བྱེད་ཐུབ་ན། ད་རྒྱ་གར་གྱི་ཡང་ད་ཅིག་ཁ་སང་ཆུ་ཚོད་ཆུ་ཆུ་གི་ཅིག་རང་བཙན་ལེན་ཟེར་སྐད་ཆ་ག་འདྲས་རེད་དེ། ཅིག་བཤད་སྟངས་ད་དེ་འདྲས་ཅིག་ཁ་བསྡུར་ད་རེད་ད་གསུང་གི་ཡོད་མ་རེད། དེང་པ་ཡིན་ནའི་ལས་ཁོང་ཚོ་མཉམ་དུ་འཛོམས་ཟེར་ཆུ་ཨ་ནི། ཨོ་རེད་རེད། ཨ་ནི་སྐད་ཆ་ཡོང་གི་ར་འདུག་ཟེར་ཆུ་གཞན་པ་སོ་སོ་སོ་ནང་ལ་འཛུལ་ཅིག་སྐད་ཆ་ཡོང་མ་རེད་པ། ད་འདི་རེད། ད་འདི་ཀལ་ཀ་ཏ་དོ་བ་ལ་ཀོ་ཧྥི་འཐུང་ཨ་ཌ་ཟེར་མཁན་ཅིག་ཡོད་རེད་པ། ཨ་ཌ་དེ་ཚོ་ནང་ལ་ཁོ་ཚོ་ཀོ་ཧྥི་བཏུང་བྱས་བསྡད་དུས་ཁོ་ཚོ་ཆབ་སྲིད་སྐད་ཆ་ཞེ་དྲག་བཤད་ཀྱི་འདུག་བ། འདི་ཡིན་འགྲོ་རེད་པ། དེ་འདྲ་གི་འདི་འདྲའི་ཏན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 ་རེད། ད་བྱས་ནས་ང་རང་ཚོའི་ནང་ལ་འདི་ཡིན་གཅིག་མིན་གཅིག་འདི། འདི་ཡོང་ཡག་གི་ཐབས་ཤེས་ཤིག་གནང་དགོས་རེད་པ། རེད། བྱས་ཙང་ང་ཚོ་ད་ག་ཅིག་བསམ་བློ་མེད་པའི་ཐོག་ནས་དེ་ཕྱག་ལས་མ་གནང་བྱས། དེ་ཚོ་ལ་གང་ཐུབ་ཐུབ་བོད་པའི་རྣམ་པ་དེ་སྟོན་གནང་ཡ། དེ་དཀའ་ལས་ཏོག་ཙམ་ཡོད་རེད། ད་སྔས་མ་ང་ཚོ་ཟློས་གར་ལྷ་མོ་ཞིག་དང་ཞིག་གོ་སྤུས་དག་པོ་ཞེ་པོ་ཆགས་ཡ་དེ། ག་རེ་ཟེར་ན་འདི་ལ་དཀའ་ལས་རྒྱབ་ངེས་ནས་ཨ་ནི་ང་ཚོ་ཞིག་ལྷ་མོ་མ་འཁྲབ་གོང་ནས་ལྷ་མོ་ང་ཚོ་འཁྲབ་དུས་འདི་ངས་བོད་པས་བྱེད་ཀྱི་ཡོད་མ་རེད། ང་ཚོ་ལ་སི་ཊེཇ་མེ་ནེ་ཇར་ཟེར་མཁན་ཅིག་ཡོད་རེད། མི་གཅིག་དམིགས་བསལ་ཡོད་རེད། ཁོ་ལ་ཐོ་ཞེ་དྲག་འཁྱེར་ཡ་ཡོད་རེད་པ། ཀི་ལིབ་བོར་ཌི་ཞིག་འཁྱེར་འདི་ཐོ་ཡོད། ཁྱེད་རང་དོན་ཆ་སླེབས་དུས་ར་ཚ་ཅི་ཅི་པན་ཕྱག་ཕེབས་ཤོག་ཟེར་དུས་རེད་པ། ངས་ཁྱེད་རང་མ་འགྲོ་གོང་ནས་ཁོས་ཅེག་བྱེད་ཀྱི་རེད། ཆུ་ཚོད་རིམ་འདྲ་ཁོང་ཚོའི་དུག་ལོག་ནོར་འདུག་མི་འདུག་རེད་པ། རྦད་རང་གཙང་མ་ཐོན་ཡ་ཅིག་སྔས་མ་ཡིན་ན་ང་ཚོ་ལྷ་མོ་འཁྲབ་དུས་རྔ་རྡུང་མཁན་ད་དུང་འདུག་ཨ། དེ་ཚོ་ཕྱི་ལོགས་ད་ག་སོང་དུས་ག་ལ་སི་ནང་ལ་ཆུ་འཐུང་གི་ཇ་འཐུང་གི་རེད། ཨེ་ནི་རྔ་རྡུང་སྐམ་པོ་དེ་བྱེད་དུས་ཆུ་དེ་ཚོ་ཁ་ནས་གཏོར་གི། རྩ་བ་རང་འགྲིག་མ་བྱས་ར། ངས་ལ་ཁོང་ཚོ་གང་ཟབ་རྡུང་གི་དེ་ཚོ་ལས་ཆས་ཡག་པོ་ཞེ་དྲག་བཟོས་སྔ་མོ། དེ་ནས་ཁོང་ཚོའི་ཧང་ད་གསོལ་ཇ་མཆོད་ཡག་དེ་ཚོ་ཞལ་དཀར་དེ་ཚོ་ཡོད་རེད་པ། ཁ་མཆོད་དང་དེ་ཚོ་ཡོད་པ་དེ་ཚོ་གང་ག་ཡོད་རེད། ད་ནི་གསོལ་ཇ་བཀྱག་མཁན་ཡོང་གི་རེད། བུ་མོ་དེ་རེད་པ། སྔ་མོའི་སྐོར་བྱས་ཡོད་རེད་པ། དེ་ཚོ་གང་ག་ལ་དཀའ་ལས་ཐོལ་པ་བྱེད་དགོས་རེད་པ། དེ་འདི་བྱེད་དགོས་རེད་པ། ཡིན་གཅིག་མིན་ཐོ་རྒྱག་དགོས་རེད། ང་ནི་དཔེ་ཚ་རང་འདི་ཨེམ་ཕ་སའིཛ་བྱེད་ཀྱི་ཡོད་ད། སི་ཊེཇ་མེ་ནེཇ་མེན་ཊི་ཡག་པོ་ལྟད་མོ་དཀའ་ལས་ཤིག་བརྒྱབ་ཡིན་ན་སྤུས་དག་པོ་ཞིག་ཐོན་ཡོད། མི་གང་ག་ལས་སླ་མདོག་ཁ་པོ་ཞུ་ཆོག་རེད། དངོས་གནས་ཅིག་མ་རེད། རྒྱབ་ལ་དཀའ་ལས་བརྒྱབ་ཡོད་རེད། དེ་ལས་ཀྱི་དགོངས་པ་ལ་ང་ཚོའི་རིག་གཞུང་འདི་ག་ལ་བར་འགྱུར་བ་འགྲོ་གི་རེད་དགོངས་ཀྱི་ཡོད་ན་ཡང་འདི་གཅིག་རང་འགྲོ་ཉར་དགོས་ཀྱི་ཡོད་ན། འགྱུར་བ་འགྲོ་གི་རེད། ག་ལེ་ག་ལེ། ང་འདི་ཚོ་གྲས་འདི་བཀག་ཐུབ་ཡག་གང་ཡང་ཡོད་མ་རེད། བྱས་ན་ང་རང་ཚོའི་ཀི་ལ་སིག་རིག་གནས་ཅིག་ཡོད་པ། ཁ་ཅིག་འགྱུར་བ་ཞེ་དྲག་འགྲོ་ཡག་གང་ཡང་ཡོད་མ་རེད། འདི་ཁོ་རང་འདུག་སེ་ཡང་འགྱུར་བ་འགྲོ་ས་དེ་ཚོ་ཐད་ཐོག་ལས་ང་རང་ཚོས་གང་ཐུབ་ཐུབ་ཞིག་སྤུས་དག་པོ་ཞིག་གནང་ཡག་ལ་ང་འཚལ་དགོས་རེད། བྱས་ཙང་ངས་འདི་ཞུ་བ་རེད། ཕྱི་རྒྱལ་གྱི་རོལ་ཆ་དེ་ཚོ་ཡིན་ནའི་གཅིག་བྱས་ན་བོད་པའི་ནང་ལ། ད་ལྟ་རིག་གནས་གཅིག་ག་རེ་དགོས་ཀྱི་རེད་ཟེར་ན། ང་ཚོ་ཕྱི་རྒྱལ་གྱི་སྔས་མ་ཧ་ད་འདི་པྲོ་ཊེསི་སོང་ཟེར་ཤག་གཅིག་ངོ་རྒོལ་གྱི་རྣམ་པའི་གཞས། ད་ཨ་མི་རི་ཀའི་མི་ནག་པོ་ཚོ་ག་ཚོད་རེད། ད་ཁོང་ཚོ་སི་ཝིལ་རའིཊ་སི་དང་སྐབས་ལ་ཐུག་ཚིག་དང་དུས་ཁོང་ཚོ་གཞས་བཏང་ཡོད་རེད། We Shall Overcome ཟེར་ད་འདི་ཚོ་དྲན། ཌི་ལན་གྱི་གཞས་འདི་ཚོ་Gone with the Wind ག་ཚོད་Blowing in the Wind ཟེར་མཁན་འདི་ཚོ་གང་ག་ང་རང་ཚོས་ཡིན་གཅིག་མིན་གཅིག་དེ་འདྲའི་བྱུང་གི་འདུག་ཁ་ཤས་རང་བཙན་སྐོར་གཞས་བཏང་གནང་མཁན་ཁ་ཤས་ཡོད་རེད། འདི་གཞས་རྒས་པོ་བཅུ་གྲངས་ཤིག་འདུག་ར། ཞེ་དྲག་ཡག་པོ་རེད། ད་འདི་ཌི་ཝེ་ལོབ་བྱེད་དགོས་རེད་བ། ང་རང་ཚོ་རང་གི་ད་རིག་གནས་དང་དེ་ཚོ་ག་ཕར་བཞག་རྙིང་པའི་དེ། ད་ང་ཚོ་དེང་དུས་ཀྱི་ང་རང་ཚོ་རང་གི་ཆབ་སྲིད་འབྲེལ་བ་ཡོད་པའི་ང་ཚོ་གཞས་གསར་པ་བཟོ་དགོས་རེད་བ། ང་རང་ཡང་ད་དེ་འདྲ་ཁ་ཤས་ཤིག་བྲིས་ཡོད་རེད་བ། མི་གཞན་དག་ཚོ་མང་པོ་ཅིག་གིས་ཧ་ད་སྔས་མ་རང་བཙན་གཞོན་ནུ་ཟེར་མཁན་དེ་ཚོ་གྲས་ཀྱི་གཞས་ཡག་པོ་འདྲ་ཁ་ཤས་བཟོས་གནང་ཡོད། ཨེ་ན་ད་ཟླ་སྒྲོན་ལགས་ཟེར་མཁན་ཟེར་ན་ཀོ་ནེག་ཊི་ཀཊ་ཡོད། ཁོ་རང་སྔས་མ་དེ་ང་ཚོའི་ལྷ་སའི་ཧ་ད་གྲགས་དཀར་གླིང་གི་དེ་སྐོར་གཞས་སྙན་པོ་ཞེ་པོ་ཅིག་འདི་པའི་སྲིད་དོན་གྱི་ཞེ་དྲག་རྣམ་པ་ཡོད་མཁན་ཅིག་ཡོད་རེད། དེ་ནས་ཧ་ད་གར་ས་རྨོ་ལགས་བུ་མོ་དེ་ངས་བྱས། ཁོ་རང་གིས་ཧ་ད་Tibet will be free ཟེར་མཁན་དབྱིན་ཇི་ནང་བཤད་ཡོད་ཟེར། འགྲིག་ག་བསམ་ཡོད་ཟེར། ད་དེ་འདྲ་བཟོ་འདྲ་ཡོད་རེད་བ། ཡོང་གི་རེད་བ། ད་ལྟ་བོད་པའི་ནང་། ང་ཚོས་ད་ལམ་ལུགས་འདིའི་ཐོག་ནས་ཅིག་འགྲོ་སྟངས་ཅིག་ཡོད་རེད་བ། ང་ཚོ་བོད་ནང་འཕུར་ཟེར་མཁན་དེ་ཆབ་སྲིད་སྐད་ཆ་ཡོད་རེད། ག་ཅན་ག་རེ་འཕུར་ཟེར་ཡོད་རེད་བ། ང་ཚོ་ས་འདུག་བྱ་བྱེད་བསྡད་རྒྱུ་ཡོད་མ་ཟེར་བ། ང་ཚོ་འཕུར། ཨེ་སི་པ་ཡར་བྱེད་དགོས་རེད་བ། དེ་ང་ཚོ་གོ་བ་ལེན་སྟངས་དེ་རང་བཙན་ཐོག་ལ་ཨེ་སི་པ་ཡར་བྱེད་དགོས་རེད། ག་རེ་བྱེད་དགོས་རེད་བ། ཟེར་ངས་དེ་ཚོ་འདི་ང་རང་ཚོ་རིག་གནས་དེ་ཚོ་སོ་སོ་བཟོ་ཡ་ཡོད་རེད་བ། ཁི་རི་ཨེ་ཊིབ་གནང་དགོས་རེད། གང་གས་ཁི་རི་ཨེ་ཊིབ་གནང་དཀའ་ལས་རྒྱབ་སྐྱོབ་དགོས་རེད། ད་ག་ཅིག་ག་ཚོད་དེ་ཆ་རྐྱེན་དེ་ཕྱི་རྒྱལ་ག་རེ་ཅིག་འདུག་གཅིག་པོ་ལྟ་ཡ་ཡོད་མ་རེད་བ། ང་རང་ཚོ་རང་གི་དེ་ང་རང་ཚོ་རང་གི་རྒྱལ་རབས་ཡིན་ནའི་རེད། ཀལ་ཅར་ཡིན་ནའི་དེ་ཚོ་ཉམས་ཞིབ་གནང་དགོས་ཡ་གནད་འགག་ཆེན་པོ་ཞིག་རེད། དེ་འདྲ་ད་ཁྱེད་རང་བར་སྐབས་ཁྱེད་རང་སྐུ་ལས་སྐྱོན་ད་མཐའ་མ་འབྲས་བུ་འགྲོ་དེ་འདི་རེད་བ། ད་ལྟ་དེ་ཡི་གལ་སྲིད་མང་པོ་ཞིག་ད་ལྟ་ཀློག་ཡག་གི་གོ་སྐབས་བྱུང་ཡོད་རེད། དམིགས་བསལ་གྱི་རྒྱ་གར་དང་དེ་མང་པོ་ཅིག་ཀློག་ཡག་གོ་སྐབས་བྱུང་ཡོད་རེད། གལ་སྲིད་འདི་ཀློག་ཡག་གོ་སྐབས་བྱུང་མེད་པ་ཡིན་པ་ཡིན་ན་དེ་ཚོའི་ཆེད་དུ་ཊེ་ལར་དེ་མ་ཟད་ཅིག་ད་ལྟ་འདི་ག་འདྲས་ནང་གི་བུ་བཟང་ལགས་ཀྱི་སྒྲུང་འདི་ཁྱུག་ཅིག་གསུང་ན་འགྲིག་གི་རེད། ཊེ་ལར་འདྲ་ཅིག་ཨོ་ཁེ། དེ་བུ་བཟང་ལགས་དེ། བུ་བཟང་ལགས་2010ལ་གཤེགས་པ་རེད། རེད། རྡ་རམ་ས་ལ། ཁོ་རང་གི་སྙེ་མོ་ནས་རེད། ཐོན་པའི་མི་སེར་རེད། ཁོ་རང་སྔོན་མ་སྤུ་གུ་ཡིན་དུས་བོད་ལ། ད་ཁོང་ཚོར་ཞེ་དྲག་སྡུག་པོ་བཏང་གནང་ཤག་ག་ཅི་ད་ངས་ཧ་གོ་མེད། བུ་བཟང་ལགས་ཁོ་རང་འདུག་བཤད་ལོ་རྒྱུས། ཐོན་པའི་དྲང་པོ་གནང་མི་འདུག་བུ་བཟང་གི་མ་རྩ་ཁོ་ཚོའི་ཕ་མའི་རྙོག་དྲ་བྱུང་རྗེས་པ་ཕས་ལྷ་སར་ཕྱིན། ཨེ་ནི་སྔོན་མ་ཡིན་ན་ཞིང་པ་ཡོད་ན་ཁྱེད་རང་སྐུ་དྲག་ཡིན་ན་གཞུང་གི་ཞིང་པ་ཅིག་ཡོད་ན་ཞིང་ཁ་བཏབ་ཅིག་མ་བྱས་ན་སོ་སོའི་ཁྲལ་རྒྱུག་ཐུབ་ཀྱི་ཡོད་མ་རེད་པ། དེ་ཞིང་ཁ་དེ་ཚུར་འཕྲོག་གི་རེད་པ། དེ་ནས་སོ་སོའི་རྙོག་དྲ་བྱུང་རྗེས་བུ་བཟང་ལགས་དེ་མཐའ་མ་དེ་ལྷ་སར་སླེབས། གཞུག་དེ་དཀའ་ལས་ཞེ་དྲག་བྱུང་། མཐའ་མ་དེ་དམག་ནང་བཅུག་འདུག་ཨ། དེ་ནས་དམག་ཁང་ཁོང་ཚོ་དེའི་སྐབས་དེ་རྒྱལ་བ་སྐུ་ཕྲེང་13ཁོང་ཚོས་དམག་ཁང་དེ་ཚོ་གང་གའི་ནང་ནས་སྨན་རྩིས་ཁང་ལ་སྨན་བསླབ་ཡག་དོན་དག་ལ། དམག་ཁང་ནས་དམག་ཁང་རེ་ནས་སྤུ་གུ་གཉིས་གསུམ་གསུམ་བྱས། དེ་ནས་དགོན་པ་ནས་ཧ་ད་བླ་བྲང་དང་ག་ས་ག་ནས་སྤུ་གུ་མང་པོ་བཅུག་གནང་འདུག་ཚེ་ལྷ་ས་སྨན་རྩིས་ཁང་དེ་ཚོ་འགོ་ཚུགས་དུས་150ཙམ་ཅིག་160ཙམ་ཅིག་ཁོ་གསར་པ་ཐོན་ནས་ལྷ་སའི་སྨན་རྩིས་ཁང་རང་གསར་པ་བཙུགས་གནང་། ཅོག་པོ་རི་ཡོད་པ་དེ་མ་རེད། ད་ཅོག་པོ་རི་དེ་རྒྱལ་བ་ལྔ་པའི་སྐབས་ལ་རེད་པ། སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོང་ཚོ་བཙུགས་གནང་རེད་པ། ལྷ་ས་སྨན་རྩིས་ཁང་བར་ལ་ཡོད། འདི་ཆད་ཡོད། འདི་ནང་ནས་སྐུ་ཕྲེང་13་གྱི་གནད་འགག་ཅིག་ག་རེ་ཡོད་ཟེར་ན། བོད་ནང་ལ་སྤུ་གུ་ཆུང་ཆུང་འདི་ཚོ་གང་སྐྱེས་ཚར་དུས་མང་པོ་འཕྲོ་བརླག་འགྲོ་གི་རེད། ན་ཚ་ན། ཨེ་ནི་ག་ཚོད་རེད། ཚེ་རིང་པོ་མེད་པ་བྱས། ད་འདི་ལ་ག་ཚོད་རེད་ད། བཅོས་བཟང་རུ་བྱས་ལ། སྨན་རྩིས་ཁང་བཙུགས་ན། སྨན་དེ་དག་རྩིས་དེ་རྒྱབ་ནས་ག་འདུག་སྤུ་གུ་འདི་ཚོ་གང་ག་ལ་འདི་རེད། བོད་ནང་ལ། རྫོང་ག་བ་ལ་སྤུ་གུ་སྐྱེས་པ་ཡིན་ན། ཡིན་གཅིག་མིན་གཅིག་ད། རྫོང་དཔོན་དེ་ཚོ་གང་གས་ཐོ་རྒྱབ་དགོས། སྤུ་གུ་དེ་ག་དུས་སྐྱེས་ཡོད་མེད་པ་གང་ག་འདི་ལམ་སང་ལྷ་སར་ཕུལ་མིང་མེད་ཅེས། དེ་ཚང་བཅས་ཆད་བཅུག་མ་རེད། སྐྱོ་ཤོས་དེ་ཚོ་གང་ག་འདི་ཡིན་གཅིག་མིན་གཅིག་རི་པོར་ཊི། ཁོང་ཚོས་དེ་ཚོ་ཡིན་གཅིག་མིན་གཅིག་སྨན་རྩིས་ཁང་ལ་ཁོང་ཚོས་དེ་བཟོ་བ་རེད། རྩིས་བརྒྱབ་ནས་སྤུ་གུ་རེ་ལ་ཧོ་རོ་སི་ཀོབ་ཡོད་རེད་པ། ཆ་ཚང་བཟོས། འདི་པ་གས་ཨེ་ནི་སྨན་དེ་ཚོ་གང་ག་གྲ་སྒྲིག་བྱས་སྤུ་གུ་སྨན་སྤྲད་ཡ་ད་གཏོ་བཅོས་བྱེད་པ་མི་གང་ག་བྱས། སྤུ་གུ་མིང་འདི་རྣམ་རྒྱལ་གྲྭ་ད་ང་ཚོ་བོད་པའི་སའེན་སི་བ། རྣམ་རྒྱལ་གྲྭ་ཚང་ལ་ཡི་གེ་ཁོང་ཚོས་ཞབས་བརྟན་གནང་དུས་སྤུ་གུ་དེ་ཚོ་མིང་དེ་ཚོ་གང་ག་བཅུག་གི་ཡོད་ཟེར། སྤུ་གུ་དེ་ཚོ་དེ། ང་ཚོ་ཆོས་ཕྱོགས་ཐོག་ནས་ཕན་ཡ་བྱས། ཨེ་ནི་སྨན་ཐོག་ནས་ཕན། སིས་ཊམ་སྙིང་རྗེ་མོ་རེ་བཟོས་ན། ས་བུ་ཚ་སྨན་རྩིས་ཁང་ལ་དུས་གསར་པ་བྱེད་དུས་ཨེ་ནི་ཁོ་རང་དེ་གའི་སྨན་སྦྱངས་པ་རེད། སྨན་སྦྱངས་ནས་ཁོ་རང་སྨན་པ་ཆགས་པ་རེད། ཆགས་ནས་ཨེ་ནི་ཁོ་རང་པུ་ལིས་རེ་ཇི་མེན་ཊི་ནང་བཏང་བ་རེད། དེ་དུས་ལྷ་སའི་ཟིང་འདི་གོ་དུས་ཨེ་ནི་ཁོ་རང་དེ་གའི་ནང་གི་དེ་ཡོད་རེད། པུ་ལིས་ཀྱི་འདི་ཟིན་ཡོད་རེད། གཙུག་ལག་ཁང་། ལྟེ་བ་དེར་ཙམ་འཛིང་ས་གཅིག་ཞེ་པོ་བཙན་པོ་ལྟ་སྟེ། ད་ཕར་མེ་མདའ་རྒྱག་ག་ས་ས་ཆ་ཁ་ཤས་ནོར་བུ་གླིང་ག་སོགས་ནས་རྒྱ་མིས་མེ་སྒྱོགས་བརྒྱབ་མ་ཐུབ། ང་ཚོས་ཕར་རྒྱབ་པའི་རྒྱབ་ས་སྐད་ཡོང་མ་རྒྱང་ཐག་ཐག་རིང་པོ་བྱས། ད་ཇོ་ཁང་དང་གཙུག་ལག་ཁང་བརྩིས་དུས་ཕར་ཚུར་ཚུར་རེད། རྒྱ་མིའི་ལས་ཁུངས་འདི་ཚོ་གང་ག་ཇོ་ཁང་ནས་ཕར། གང་ལྟར་སྤོ་མདའ་ཚང་ཟེར་མཁན་དང་འདི་ཚོ་ཁྲལ་འདི་ཚོ་ལས་ཁུངས་ཡ་ཙི་མ་ཙི་རེད་གང་ག་འདི་རྒྱ་མིའི་ལས་ཁུངས་འདི་ཚོ་གང་ག་སྐད་སྟོད་པ་ཟེར་མཁན་དང་འདི་ཚོ་གང་ག་འདི་ཇོ་ཁང་འདི་ཕར་ཚུར་སྡོམ་འདི་ནས་ཕར་ཕྱོགས་འདི་ཕ་གི་སུ་འདི་ཕར་ཚུར་མེ་མདའ་རྒྱབ་རེད་ད། བུ་སང་ཞེ་པོ་བཙན་པོ་འདི་ཁོང་ཚོ་ཁྲལ་མཐའ་མ་དེ་རྒྱ་མིའི་ཊེང་ཀི་ཡོང་རེད། ཊེང་ཀི་ནི་ཨར་མོཌ་ཀར་དེ་འདྲ་རེད་ཡོང་། ད་ལག་ཁྱེར་གི་མ་བསམ་དུས་ཁོང་ཚོས་དེ་དུས་ཡང་འདི་རོ་བོའི་མགུ་ར་ཟེར་མཁན་སྐད་གྲགས་ཆེན་པོ་ཞེ་པོ་དེ་རེད། མེ་སྒྱོགས་ཚ་པོ་ཞེ་པོ་ཅིག་རེད། དེ་འདུག་སེ་འགྲོ་མཁན་ཅིག་རེད། ཁོ་སྔོན་མ་རྒྱ་མིས་མེ་མདའ་གོམས་གཤིས་ཞུན་རྒྱལ་པ་ལ་དེ་འཕྲོ་བརླག་བཏང་ཟེར་ཆོག་ཁོ་རང་ཚོའི་རོ་བོའི་རེད། ཁོ་རང་གི་ཚོས་ཁ་ཤས་མཉམ་དུ་ཅིག་པིག་ལྷ་ས་ནས་མར་ཨུ་ཚུགས་བརྒྱབ་ནས། ཁོ་ཚོ་བར་སྐོར་ནས་བྲོས། མི་ཞེ་དྲག་ཕྱིན་པ་རེད། མཐའ་མ་དེ་ཁོ་བུ་བཟང་ཁོ་ཚོ་འདི་ནས་ཐར་བྱས། ཁོ་ཚོ་མར་སླེབས་པ་རེད། ད་ག་ས་རེད། རྩེད་ཐང་ངོ་རྒྱབ། འདི་ནས་ཆུ་བཞི་སྒང་དྲུག་ནང་འཛུལ། ཕ་གིའི་བསམ་ཡས་སྲུང་སྐྱོབ་དང་དེ་ཚོ་ནང་བསྡད། ཞེ་དྲག་དཀའ་ལས་བརྒྱབ་པ་རེད། ཁོ་ཚོས་ཚུར་མར་ཕེབས་དུས་ཁོ་ཚོ་དེ་ཆུ་བཞི་སྒང་དྲུག་དམག་མི་མཉམ་དུ་མར་ཐོན། ཐོན་བྱས་ཁོ་ཚོ་དེ་དུས་རེད་ད་པུ་ལིས་དང་གྲྭ་བཞི་ཟེར་མཁན་དེ་དམག་མི་འདུག་མང་པོ་ཞིག་ཐོན་བྱས་གཞི་ནས་ཁོ་རང་ཚོ་ད་ལྟ་འབྲས་ལྗོངས་དུ་སྒང་ཏོག་ཏུ་བ་སླེབས་དུས་ལམ་བཟོ་ནང་སླེབས་ཡོད་པ། དེ་དུས་ཁོ་ཚོ་སུ་གཅིག་ག་ད་ཡང་སྐྱར་འཛིང་ག་འགྲོ་མཁན་སུ་ཡོད་དང་བླངས་ཐོན་ཞིག་དུས་བུ་བཟང་ཁོ་ཚོ་ཐོན་བྱས་ཨ་མི་རི་ཀ་ནང་ཊེ་ནིང་བཏང་རེད། ཀེམ་ཧིལ་ཀོ་ལོ་ར་ཌོ། བུ་བཟང་ཁོ་ཚོ་དེ་ནས་ཊེ་རེན་བྱས་མཐའ་མ་བྱེད་དུས་ད་འདི་ལོ་རྒྱུས་ཆ་ཚང་ཞུས་ན་ག་ཡིན་སམ། དེའི་སྔོན་ལ་མང་པོ་ཅིག་གཡུག་ཡོད། བྱ་ར་སྤེན་པ་ལ་གཡུག་རེད། བྱང་གནམ་མཚོ་ལ་གཡུག་ཡོད་རེད། གུ་རུབ་མང་པོ་གཡུག་ཡོད། བུ་བཟང་ཁོ་ཚོ་སྐབས་དེ་མཐའ་མ་དེ་སྨར་ཁམས་ལ་གཡུག་ཕུར་པ་དཔོན་ཁོ་ཚོ་ད་བུ་བཟང་ཁོ་ཚོའི་གྲས་བུ་བཟང་ང་འདི་རེད། ཇུ་ནི་ཡར་ག་ས་ལི་ཌར་སུ་རེད། ཁོ་རང་དེ་ཁོ་ཚོ་གང་ག་གནམ་གྲུ་མར་གཡུག་ཁམས་སྨར་ཁམས་ལ་གཡུག་ད་མི་ག་སྨར་ཁམས་ལ་གཡུག་དུས་ད་མ་རྩ་བོད་པའི་ནང་དེའི་བར་དུ་ཨིན་ཕོར་མེ་ཤན་ནང་ཕར་ཚུར་རག་ཁག་པོ་བྱེད་ཡོད་པ། དེ་དུས་ཁོ་ཚོས་རེ་བ་བརྒྱབ་ན་སྨར་ཁམས་རང་ནང་ལ་ཇག་དམག་ཤུགས་ཆེན་པོ་ཞེ་དྲག་འདི་སྔོན་ལ་ཡོད་རེད། སྟོང་ཕྲག་ལྔ་དྲུག་སྟོང་ཕྲག་བརྒྱད་དགུ་འདི་འདྲ་ཅིག་ཡོད་པའི་སྐད་ཆ་ཡོད་རེད། ད་ཁོ་ཚོས་ད་ག་རང་ཡོད་ཤག་བྱས་ནས་མི་དེ་ཚོ་གང་ག་ཊེ་ནིང་བྱེད་མཁན་འདི་ཡོང་གོ་ལག་འདི་འཁྱེར་གནམ་གྲུ་ནས་གཡུག་དུས་ཕ་གིར་སླེབས་དུས་གང་ག་མཐོང་ཡོང་། སུ་ཕྱི་མ་ལྷག་ཡོང་བ་མི་30 40་ཞིག་དང་། ཁོ་ཚོ་མཉམ་དུ་ཁྱེར་བྱས་མཐའ་མ་དེ་རྒྱ་མིས་ཁོ་ཚོ་མཉམ་དུ་ཁོ་ཚོ་སྐུ་ཕྱིན་ཉི་མ་མང་པོ་དེད་ནས་འཛིང་གིན་འཛིང་གིན་མེ་མདའ་རྒྱག་གིན་རྒྱག་གིན་ མཐའ་མ་དེ་ས་ཆ་གཅིག་ལ་ཁོང་ཚོ་ཁུག་ཁུག་ཅིག་ལ་བཀག་རྗེས་ཨ་ནི་ཁོ་རྒྱ་མིས་ལྕགས་ཅིག་གཞུས་དུས་ཨ་ནི་ཁོང་ཚོ་འཛིང་། ཁོང་ཚོ་མི་གང་ག་ཤི། བུ་སང་ལ་རྒྱ་མིས་མཆོང་བྱས་གཟིམ་ཁ་ཡོང་དུས་ཁོ་རང་ཁ་ལ་དུག་བླུགས་པ་རྒྱབ་ལོགས་ནས་མེ་མདའ་གོམས་གཤིས་བརྒྱབ་ནས་ཁ་ནས་ཁོང་ཚོས་དུག་བཏོན་ཐུབ། ཨ་ཁོ་རང་བཙོན་ཁང་ནང་ལོ་20་བཅུག་ཨེ་སེ། དང་པོ་ཨ་འདི་སི་ལིང་པུ་བཅུག་མ་གང་ཨ་མ་དེ། གཞུག་གུ་ཁོ་རང་གྲྭ་ཕྱི་མ་རེད། ཁོ་རང་ག་རེ་ངས་དེ། ངས་བཙོན་ཁང་གཞན་དག་གི་རྒྱུན་རིང་པོ་བཅུག་ཙང་ཁོ་རང་ལོ་རྒྱུས་དེ་ཆ་ཚང་འདི་ན་ཡོད། སྡུག་པོ་ཞེ་དྲག་མཉམ་བཙོན་ཁང་བཙོན་ཁང་ན་དམིགས་བསལ་དེ་ག་རེ་སོང་ཁོ་རང་ཨ་མི་རི་ཀའི་སོ་པ་རེད་པ། ད་བོད་པ་གཞན་དག་དང་མི་འདྲ། བྱས་ཙང་དམིགས་བསལ། ད་ཚབས་ཆེན་འདི་འདྲ་རེད། ད་ག་ཚོད་རེད། འདི་ནང་ལ་ཁོ་གཞུག་གུ་དེ་བཙོན་ཁང་ནས་ཐོན། ད་དུས་ཡེ་མི་པ་རུ་ཆེ་སྲིད་ཇུས་གུ་ཡངས་བཏང་བ་རེད་བོད་ནང་། མི་གློད་པ། དེ་དུས་བུ་སང་ཁོ་ཚོ་གློད། མཐའ་མ་དེ་ཁོ་རང་གཉིས་ཀྱི་འདི་གཉིས་ཁོ་རང་ཨ་མ་དེ་ཚོ་ཐུག་ཁོ་རང་སྤུན་ཀྱག་ཐུག་ལོ་རྒྱུས་དེ་ཚོ་ཆ་ཚང་སེམས་པ་སྐྱོ་ཡ་འདི་ཡོད། བུ་སང་ལ་གློད་འདི་ད་རྒྱལ་སྤྱིའི་གི་གནོན་ཤུགས་འགྲོ། མ་རེད། དེ་དུས་རྒྱ་མིས་ད་ཁོ་རང་ཚོ་ལ་ད་རྒྱ་ནག་ད་རིག་གནས་གསར་བརྗེ་ཚར་མའོ་ཙེ་ཏུང་ཤི་ཚར་དུས་ད་རྒྱ་ནག་ག་ཚོད་ཁོབ་ཏོ་རུ་ཆགས་ཚར་ཡོད། དེ་དུས་ད་ཁོང་ཚོས་རྒྱལ་བ་རིན་པོ་ཆེ་ཚུར་ཕེབས་ཡག་རེ་བ་བརྒྱབ། ཁོང་ཚོས་རེད་པ། བཙན་བྱོལ་བོད་མི་ཚོ་ཕར་ཡོང་ཡག་རེ་བ་བརྒྱབ་ནས་ད་བཙོན་པ་དེ་ཚོ་གློད་པ་རེད། ང་ཚོར་ཚུར་ཅིག་ག་ཚོད་བཀུག་ཡག་བཟོ་ཞིག་རེད། དེ་བཙོན་པ་གློད། སྐུ་དྲག་རུང་དེ་བཙོན་ཁང་ནང་ཡོད་མཁན་དེ་ཚོ་གང་ག་གློད་པ་རེད། བུ་སང་འདི་ལ་གློད་པ་རེད། དེ་ནས་བུ་སང་གཅིག་པོ་ཡང་ཚུར་རྒྱ་གར་ལམ་སང་སླེབས་མ་ཐུབ་པ་རེད། ཕ་གི་བོད་དེ་བཞག་པ་རེད། དེ་ནས་ཁོ་རང་གི་འདིའི་སྐབས་དེ་ནང་མི་དེ་ཚོ་ཐུག་འདུག་པ། ད་དེ་ཚོ་གང་ཐུག་ཡ་དེ་སེམས་པ་སྐྱོ་ཡ་འདི་ཡོད་ལོ་རྒྱུས། ཨ་མ་རྒན་འཁོགས་དེ་ཐུག་གི་རེད། ཁོ་རང་གཞུག་གུ་གཉེན་ཁོ་རང་ཆང་ས་བརྒྱབ། ཁོ་རང་སྐྱེ་དམན་སྤུ་གུ་གཉིས་དེ་ལྟོ་ཆས་མ་རག་གི་ཤི་བ་རེད། བུ་སང་ལགས་ཀྱི། སྐྱེ་དམན་དེ་ཐུག་ད་འདི་ལོ་རྒྱུས་ཆ་ཚང་ཡོད་རེད། ད་འདི་ཚོ་གང་ག་ཞུས་ན་ཡོང་གི་རེད། དེབ་གཟིགས་དགོས་རེད། ལགས་འོང་། ཚང་མ་ཤེས་ན་དེབ་འདི། དེ་ཡིན་པ་རེད། ལགས་འོང་ལགས། ང་ད་འུ་ཆུ་ཚོད་5་པ་ཡི་སེམས་ས་དང་། ད་རང་ཞོགས་ཀས་ནས་འདི་ངོ་སྤྲོད་བྱས། ད་དེ་འདྲ་ཡང་དགོང་དག་ཡི་དྲི་ལན་སྐབས་སུ། དྲི་ལན་སྐབས་སུ་གསུང་དགོས་རེད། དེ་གི། དྲི་ལན་སྐབས་ལ་ཞེ་དྲག་ཤེས། ང་ཨ་རག་ཟིན་གྱི་གང་དེ་གི། ལགས་འོང་གི་ལགས། ང་ཚོ་ཡར་མར་འཕྲོད་བྱས་ད་དངོས་གནས་བྱས་ན་རྒན་ལགས་མཉམ་དུ་དུས་ཚོད་ལྷོད་ལྷོད་བྱུང་ན་ད་མང་པོ་ཞིག་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་རེ་བྱུང་སོང་། ང་གཞུག་གུ་གནང་ད་ཁྱེད་རང་ནིའུ་ཡོག་ཕེབས་ད་རེད་པ། ལགས་འོང་ལགས་འོང་། ང་ཚོ་ལེ་ཚན་གསུམ་པ་བཞི་པ་ལྔ་པ་སུ་ཅི། ད་རྒན་ལགས་སང་ཉིན་ཕར་ཡང་ཕེབས་རང་རེད། རེད་རེད་རེད། དེ་གི་ད་རྒན་ལགས་ངལ་གསོ་ཡང་བྱུང་ཡོད་མ་རེད། ཉིན་མོ་ཉིན་གང་། ང་ད་སོང་མི་འདུག་ཡང་སྐད་ཆ་བཤད་ན་འདི་བཤད་དགོས་ཡ་རེད། གནས་ཚུལ་འདི་ཚོ་མང་པོ་ཞིག་པ། རྣམ་པ་ཚོ་མཁྱེན་དགོས་ཡ་ཅིག་རེད། བཀའ་འདྲི་གནང་བའི་ཐུགས་རྗེ་གནང་བ། ལ་ཆུ་ཚོད་5་པ་ཟིན་ཤག་པ། དེ་ན་ཡང་མཛད་རིམ་ཅིག་ཡོད་རེད་གསུང་གི་འདུག་ཆུ་ཚོད་5་པ་ལ། ད་བར་ག་རེ་ཡོད་རེད། ལོ། ཨི་ཝི་ནིང་གི་ཨི་ཝི་ནིང་པྲོ་གྲམ་དེ་ཡོད་རེད་གསུང་། དྲུག་པ་རེད་ལྔ་པ་རེད། དེ་གི་ད་བར་ཨོ་ཀེ་ཨོ་ཀེ། རེད་སོ། བཀའ་མོལ་ཞུས་ར་ག་འདྲའི་དུས་ཚོད་རྫོགས་མེད་ཧ་གོ་མི་འདུག་ར། ད་རྒན་ལགས་ད་སྐུ་ཐང་ཡིན་ངེས་ཀྱི་མཐའ་མ་རྒན་ལགས་ང་ཚོ་མཇུག་སྡོམ་འགྲོ་བྱེད་ཅེས། མཇུག་སྡོམ་ལ་ནི་མཇུག་སྡོམ་ད་མ་འོངས་པ་ཡོང་གི་ར། འདི་བྱས་ན་འདི་ཐོག་མཇུག་སྡོམ་ཞིག་གནང་། ལའང་འདི་སྐོར་ལ་མཇུག་སྡོམ། ཨོ་ཀེ། ང་ཁྱེད་རང་མཇུག་སྡོམ་གྱི་དྲི་བ་ཞིག་གནང་དང་ང་ཚོ། རེད་ཡང་མཐའ་མ་ད་གལ་ཆེ་ཤོས་ད་རང་བསམ་གྱི་འདུག་དེ་ཅིག་གཟིགས་ཐུབ་སོང་ན་ར། ད་རྒན་ལགས་ཀྱིས་སྐུ་ལས་མང་པོ་བསྐྱོན་ཉི་མ་ནས་ཡར་མར་མཐུད་བྱས་བྱས་ད་ང་ཚོ་ཟམ་པ་འགྲོ་ཞིག་གནང་རོགས། དེ་གི་རྒན་ལགས་ཐུགས་རྗེ་ཆེ་ཞུ་བྱས་ར། ཨ་ནི་གལ་ཆེ་ཤོས་འདི་ཅིག་གཟིགས། ཨ་ནི་ཡང་ཞུ་གོ་ང་རང་ཡང་འདི་ལྷོད་ལྷོད་བྱས་ཡག་པོ་ཞིག་ཀློག་ཨ་ནི་རྗེས་མ་ཡང་རྒན་ལགས་བྱེད་དུས་ཡང་འགོ་ནས་དྲི་བ་འདྲ་ཕུལ་རེད་རེད། རེད། འདི་ཡིད་ཆེས་ཅིག་གཟིགས་དང་རེད་པ། ཨ་ནི་གནད་འགག་ཆེན་པོ་ག་རེ་ཡོད་ཟེར་ན། ད་ང་རའི་དཀའ་ལས་རྒྱབ་ཚུལ་གནས་ཚུལ་གཅིག་རེད་པ། འདི་ང་རའི་འགན་ཡོད་རེད་པ། དེ་ནས་འདི་བོད་པའི་ནང་ལ་ང་ཚོ་གནས་ཚུལ་མང་པོ་ཅིག་གནང་གི་ཡོད་རེད། ཆུ་བཞི་སྒང་དྲུག་མི་དེ་ཚོ་གང་གའི་ཐོག་ལ་ད་ང་ཚོ་ལོ་ཆུང་བ་མང་པོའི་ནང་ནས་ཆུ་བཞི་སྒང་དྲུག་ཕྱོགས་གཏོགས་རེད་བྱེད་མཁན་ཚོ་འབར་གཅིག་པོ་རེད་ཟེར་ཞུ་ཞིག་དང་དེ་ཕན་གི་མ་རེད། མི་དེ་ཚོ་དངོས་གནས་དྲན་གི་ཡིན་ན་ང་ཚོ་དཀའ་ལས་ཤིག་རྒྱབ་བྱས་ཅིག་ཐོ་ཅིག་རྒྱབ་ཅིག་བྱེད་རོགས་མ་ན་མིང་ཅིག་དགོས་པར་དགོས་རེད་པ། དེ་ལ་ང་ཚོ་དཀའ་ལས་རྒྱག་དགོས་འདུག་ག་ང་ཚོའི་ལས་ཀ་མང་པོ་ཅིག་དེ་འདྲའི་ཐོག་ལ་ངར་ཡག་དང་རྩོད་པ་རྒྱག་ཡག་ཤོར་གི་འདུག་ག That's useless. རེད་པ། ཐོ་རྒྱབ་དགོས་རེད། དྲི་བ་དྲིས་དགོས་རེད། གནས་ཚུལ་ཉར་དགོས་རེད། གནས་ཚུལ་ཕར་ཚུར་བལྟ་དགོས་རེད་པ། གནས་ཚུལ་དེ་ཚོ་མང་པོ་ཅིག་ཕྱི་རྒྱལ་མི་འདི་ཚོ་མང་པོ་ཤེས་དགོས་རེད། དེ་ཚོར་སྐད་ཆ་དྲིས་དགོས་རེད། མི་ལ་བསྟུན་དགོས་རེད། རེད་པ། ཟེར་ང་ལ་ཨ་ནི་རོགས་པ་བྱེད་མཁན་གཅིག་ཡང་ན་CIA རང་ཐོག་དཔེ་མ་སྲིད་མཉམ་ཞུགས་བྱེད་མཁན་ཅིག་ཕྱི་རྒྱལ་ཅིག་ ཀོན་བོ་ཀེན་ཀོན་བོ་ཟེར་ནས། ཁོ་དཔེ་དེའི་ནང་གི་རྒྱུན་རིང་པོ་ཚུད་འདུག་བྱས་ཙང་ཁོ་ཅི་ལ་ང་ཚོ་ངས་ཕར་རོགས་པ་ཞེ་དྲག་བྱས་མེད་ཚུལ། ཁོ་རང་ང་ཚུར་ནིའུ་ཡོག་ལ་ཡོང་བྱས་ཀྱི་བྱས། བྱས་ཙང་མི་ལ་བསྟུན་གནས་ཚུལ་རག་ཡ། ཨེ་ནི་ང་རང་ཚོ་གཞི་ནས་ཅིག་ཆུ་བཞི་སྒང་དྲུག་དང་དེ་ཚོ་དངོས་གནས་ག་རེ་བྱས་ཡོད་གནས་ཚུལ་དེ་ཚོ་ག་ལེ་ག་ལེ་ཐོན། མི་ཚོར་དངོས་གནས་སྤོབས་པ་སྐྱེ་གི་རེད་བ། ཤེས་མ་གཏོགས་ཅིག་ད་ཡང་འདི་དབུས་ཆུ་བཞི་སྒང་དྲུག་སྐད་བཤད་དུས་དབུས་གཙང་དང་འདི་འདྲ་གི་ཁམས་པའི་སྐད་ཆ་ཆོ་མེད་པ་སྐད་ཆ་རེད་བ། ད་ཁ་ཤས་ཉམས་ཞིབ་ཡག་པོ་བྱེད་མཁན་དེ་ཡང་འདི་ནང་ནས་Tibetan Review་ནང་དེང་སང་Review་དེ་རྒྱལ་ཁུངས་དང་ལུང་སྐད་མི་འདུག་ཁྱེད་རང་གིས་སྐྱོན་ནས་འགྲིག་གི་རེད་བ། ཡང་ང་ཚོ་ཉམས་ཞིབ་བྱེད་མཁན་གཅིག་གང་ལྟར་Carole McGranahan་ཟེར་མཁན་ཕྱི་རྒྱལ་གྱི་བོད་ཆུ་བཞི་སྒང་དྲུག་དང་དེབ་ཡག་ཐག་ཆོད་བཏོན་ཡོད། སྡུག་ཐག་ཆོད་བྲིས་བཞག་འདི་ལ། ཁམས་པས་རྒྱབ་སྐྱོར་བྱེད་ཀྱི་འདུག་མདོག་མདོག་རེད་བ། མ་རེད། འདི་མི་ཁམས་པའི་སྐོར་བྲིས་ན་འདི་ཡོང་གི་རེད་བ། བྱས་ཙང་འདི་ཚོའི་གྲས་ད་མི་གཅིག་ཁོའི་མིང་མ་བརྒྱབ་བྱས་བྲིས་ཤག་ཨར་ཊི་ཀལ་ཞིག་མོ་ལ་ཡོད་ཟེར་ཤག་ང་ཚོར་བོད་པའི་ཐོག་ལ་ང་ཚོ་གཅིག་ང་ཚོ་འཐབ་རྩོད་བྱེད་མཁན་ཐོག་ལ་རྒྱབ་སྐྱོར་བྱེད་མཁན་མི་ཕྱི་རྒྱལ་མིའི་ནང་ལ་ཉུང་ཤས་བྱེད་པ། འདི་ཚོར་སྐྱོན་བརྗོད་བྱས་པ་ཡིན་ན་ཨེ་ནི་ག་རེ་བྱེད་དགོས་རེད་བ། ཚེ་འདི་འདྲའི་སོང་ཙང་ང་ཚོ་མ་ཡོང་ཡ་ལ་ང་རང་ཚོ་རང་གི་ཤུགས་སྐྱོང་དགོས། རེད། བོད་པའི་ནང་ལས་ལོ་ཆུང་བའི་ནང་ལས་ད་ཅིག་ཕྱག་ལས་གནང་གི་ཉམས་ཞིབ་གནང་དེབ་བྲིས་གནང་གི་ཡིན་ནའི་རེད། གཞས་གནང་གི་ཡིན་ནའི་རི་མོ་བྲིས་གནང་གི་ཡིན་ནའི། ད་ག་རི་མོ་དེ་ཚོ་ད་ག་བུ་དྷ་དང་མི་ཀི་མའོ་སི་ནས་བྲིས་ཀྱང་མ་བཞུགས་ད་རེད་བ། རེད་བ། ཏོག་ཙམ་ཅིག་ང་རང་ཚོའི་གནས་སྟངས་ག་རེ་ཡིན་པ་ཅིག་དཀའ་ངལ་ག་རེ་ཡོད་པ་དེ་འདི་དོན་ཡག་ཅིག་གི་ཐོག་ནས་མི་ཨར་ཊིསི་ཚོས་སྟོན་དགོས་རེད་བ། ང་ཉེ་ཆར་གྱི་མེག་སི་ཀོ་སི་ཊི་ལ་ཡོད་རེད་བ། ཕ་གི་ན་སྔོན་མ་མེག་སི་ཀོ་རེ་ཝོ་ལུ་ཤན་ཞེ་པོ་བྱུང་བ་རེད་བ། ཁོ་རང་ཚོས་མི་སྐྱོ་བ་ཚོ་རང་གིས་ད་ག་སོ་རེད། བཙན་དབང་གིས་སྒང་ལ་བཙན་དབང་བཏང་མཁན་པི་ཡ། ཁོ་ཚོས་རི་མོ་ཞེ་པོ་འདུག་མི་རུང་། རེ་ཝོ་ལུ་ཤན་ཁོ་མི་ཤི་མཁན་དེ་ཚོ་དང་མི་དཀའ་ལས་རྒྱབ་མཁན་དེ་ཚོ་དང་ཧ་ལས་ཁང་པ་ཡང་རིག་གནས་ཞེ་དྲག་དང་མི་དངོས་གནས་ཨར་ཊིས་ཊིག་རེད། བྱས་ནས་ཁོ་རང་ཚོ་རང་གི་ག་སོ་རེད། དཀའ་ངལ་འདི་བསྟན་ཐུབ་དགོས་རི་མོའི་ཐོག་ནས། དཔེ་བཞག་ན་ཨ་ད་སྔོན་མ་ཨ་ད་དམག་ཆེན་གཉིས་པའི་གཉིས་དེ་Spanish Civil War་སྒང་དེ་གུར་ནི་ཀ་ཟེར་མཁན་དེ་ཕ་ཤི་སི་ཚོས་སྦོམ་བྱས་པ་ཞེ་པོ་ཅིག་དེ་ཚོ་ལ་ཨ་ད་སྦོམ་བྱས་ནས་པི་ཀ་སོ་ཟེར་མཁན་ད་རི་མོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོས་དེ་གུར་ནི་ཀ་དེའི་ཐོག་མོ་ཌརན་གྱི་རི་མོ་ཅིག་བྲིས་པ་རེད། འཛམ་བུ་གླིང་སྐད་གྲགས་བཞག་བྱས་ཙང་ང་ཚོའི་བོད་པའི་ནང་ལ་རི་མོ་བྲིས་གནང་མཁན་ཡིན་ནའི་འདི་འདྲའི་ཐོག་ལས་འདས་གནང་དང་ཆབ་སྲིད་ཀྱི་ཐོག་ལས་རེད་བ། བྱས་ཙང་གཞས་ཡིན་ནའི་འདི་ཚོ་གང་ག་གང་རང་ཚོ་དངོས་གནས་ང་ད་དཀའ་ངལ་ཆེ་ཤོས་ཤིག་བོད་པ་ག་རེ་ཟེར་ན་མི་རིགས་རྩ་གཏོར་འགྲོ་རྒྱ་མི་བཏང་གི། དེའི་ཐོག་ལ་ང་ཚོས་ཅིག་བཤད། དེའི་ཐོག་ལ་ང་ཚོས་ཅིག་ག་ཚོད་རེད། རིག་གནས་ཐོག་ཡིན་ནའི་ཀླད་པ་དཀྲུགས་བྱས་ཅིག་འཛམ་བུ་གླིང་བསྟན་ཡ་བཟོ་ཅིག་ཁི་རི་ཨེ་ཊིབ་ཅིག་རེད་པ། བསྟན་ཡ་བཟོ་ཅིག་ཐབས་ཤེས་མ་གནང་ན། ཨེ་ནི་ཨར་ཊི་ཟེར་མཁན་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ཆོས་སུ་ཞུགས་མ་སོང་། ད་ག་ཐང་ག་རུ་བལྟས་སུ་བྲིས་རེད་པ། ཨེ་ཕྱི་རྒྱལ་མགོ་སྐོར་བཏང་ཡ་གི་ཅིག་འདི་ཁ་ཤས་ཤིག་བྲིས་དངུལ་བལྟས་བཟོས་དེ་ཕན་གི་མ་རེད། བྱས་ནས་ཨ་འདི་གནང་མཁན་འདི་ཚོ་མང་པོ་ཡག་པོ་ད་ཞེ་དྲག་འདུག་རེད་པ། དངོས་གནས་ང་ཚོ་བོད་པའི་ནང་རི་མོ་བྲིས་མཁན་དང་འདི་ཚོ་དངོས་གནས་གནས་ཚད་ཞེ་དྲག་ཡག་པོ་འདུག་ག་རེ་རེད་འདོད་ག་རེ་ཟེར་ན། འདི་ག་སོ་རེད། ང་ཚོ་ཆབ་སྲིད་ཐོག་ལ་ཡིན་ནའི་རེད། ང་རང་ཚོ་བོད་པའི་མི་མང་དངོས་གནས་སྡུག་བསྔལ་འདི་འཛམ་བུ་གླིང་བསྟན་ཐུབ་ཡག་དེ་ཁོ་རང་ཚོ་ཡིན་གཅིག་མིན་གཅིག་སོ་སོའི་རིག་གནས་དེ་བེད་སྤྱོད་བཏང་རོགས་གནང་ཞེས་ཞུ་གི་ཡོད། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ད་ང་ཚོ་དུས་ཚོད་ག་ལ་གང་འཚམ་ཕྱིན་སོང་ར། རྒན་ལགས་ང་འདི་ཐོལ་རྒྱག་རྒྱག་འདི་ཞིག་དྲན་པ་སོང་། སྔོན་མ་ང་འཛིན་གྲྭ་གསུམ་པ་སྐབས་སུ་ཡུ་རོ་པི་ཡན་སྐོར་ལ་ཏིས་གོ་མྱོང་ར། གཏམ་བརྗོད་ར། ངས་ད་དེ་དེང་སང་གི་སུ་པར་མེན་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད་བསམ་སོང་། མི་དངོས་གནས་ཅིག་ད་རེད་ཡིན་པས་བསམ་མ་སོང་། དེ་འདྲའི་གི་ཐོག་ནས་ད་ང་ཚོས་ཅིག་མིག་དཔེ་ལྟ་ས་དང་དེ་འདྲའི་ཅིག་སྔོན་མ་ད་སུ་པར་མེན་དེང་སང་ད་བཟོས་རྒྱུ་འདྲ་རེད་བསམ་གྱི་ཡོད། འདུག་སེ་བྱས་ད་ཡིན་གཅིག་འདི་གཅིག་གཟིགས་ཐུབ་ན་ཡག་པོ་ཡོང་ས་རེད་བ། རྒན་ལགས་དུས་ཚོད་བཏང་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་བྱས། མཇུག་མ་ད་ང་རང་ཕར་ཅིག་བཅར་ཐུབ་སོང་ན་ངས་ཁ་སང་རི་སར་ཆི་ཞུ་ཡ་ཞུས་ཡིན་པ། ཨིན་ཊར་བིའུ་འདི་2025་ཡིན་འདྲ་རེད་ཤག་དེ་བང་ཞུ་འགྲིག་བསྡད་ཡོད་ས་ར། ཨ་རི་ལ་ཕར་ཕེབས་མཁན། ག་རེ་ཁེ་ན་ཌ་ནས། ཨོ་ཁེ་ན་ཌ་ནས་ང་ཚོ་IC་སྒང་ལ་འགྲོ་དགོས་རོགས། ཨོ་རྒྱ་གར་IC། ལའོ་ལའོ་ལའོ། ཨོ་ཨོ། སོང་ཙང་མ་འོངས་པ་ཨ་རི་ཅིག་ལས་བྱུང་སོང་ན་རྒན་ལགས། ལགས་སོ། དུས་ཚོད་ཡིན་ཡིན། དེ་འདྲ་རྒན་ལགས་ཐུགས་རྗེ་ཆེ། གཏམ་བཤད་དང་ཨོ་ཀེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞུ་ཡ་བྱས། རྒན་ལགས་ངས་ལག་པ་སྟོང་པ་མེད་ཟེར་འདི་Black Neck་གི་དེབ་ཅིག་ཡོད། རྒན་ལགས་ཕལ་ཆེར་གཟིགས་ཚར་ཡོད་ཀྱི་རེད། ཡིན་པ་ངས། ག་གི་Black Neck་ག་གི། Black Neck་གི་ཁོང་ཚོའི་གི། ཨོ་Under the Blue Skies། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་མཇུག་མ་ཡང་། ཐུགས་རྗེ་གནང་། རྒན་ལགས་དུས་ཚོད་མཇུག་མ། མ་རེད། འདི་ཁོ་ན་ཡིན་མི་འདུག་ཨ། ལགས། འདི། འདི་རྒན་ལགས་གཟིགས་ཚར་ཡིན་པས། ང་ལ་སྒམ་གང་ཡོད། བུ་ཆུང་ཁོ་ཚོས་ཁུག་གཏོང་ཡ་ལ། འདི་ཁྱེད་རང་ཡིན། བོད་པ་ཕན་ཐོགས་ཐུབ་པའི་སོ་ཐུབ་རེད་བ། ཨ་ལས་སྒམ་གང་དགོས་ཟིན། ཁོ་ཚོས་བེད། བུ་ཆུང་ཁོ་ཚོས་བེད་འདང་འདང་མེད། དེ་ནི་thank you so much ཐུགས་རྗེ་གནང་རེད་བ། ངས་ཁ་བཏགས་བཟོ་ཚུགས་ཞུ། ངས་རྒན་ལགས་ཀྱི་དཔེ་མཛོད་ལ་དེབ་ཅིག་ཕར་ཞུ་འདུག་ལགས་སོ་རྒན་ལགས་ཐུགས་རྗེ་ཆེ། བུ་ཆུང་ཁོ་ཚོས་ང་ལ་སྒམ་གཉིས་གསུམ་ཞིག་བསྐུར་ནས་དེབ་འདི་དག་འདྲ་མེད་ན་མང་པོ་ཞིག་བསྐུར་ལས་ཤིག་འདི་ཡག་པོ་འདུག་ཡ། ཨའོ་ཐུགས་རྗེ་ཆེ་རྒན་ལགས། Okay sir. ལགས་སོ། ལགས་སོ་ཐུགས་རྗེ་ཆེ། ཁྱེད་རང་ཚོས་འདི་གནང་བ་དེ་ཞེ་དྲག་ཡག་པོ་ཐུགས་རྗེ་གནང་།